གྲྭ་པ་ཀུན་རྫོབ་དང་བློ་བཟང་ལེགས་བཤད། ད་བཟོ་བ་ད་དེ་ཉན་ས་ཉན་པོ་ཤ་ག་ནས་མ་རེད། ནས་དམ་ཆོས་འདུལ་བའི་འགྲོ་ཉེན་ཁོ་ལ་ནས་ཆོས་སྦྱངས་པའི་ནས་སྐྱབས་ནས་མཁྱེན་དགོས་པའི་ནས་མཁྱེན་ནས་བཟོ་བའི་ནས་ཆོས་རྒྱལ་དུ་མ་ཆོས་ཆོས་ཀྱི་དང་། ནས་ཐུགས་ཆེན་པོ་ཇོ་ཤེས་ཤེས་རབ་ཀྱི་དང་། ད་གུ་གུ་ལ་དང་། རེད། ཁོ་དང་ནས་ཁ་ར་ཡང་ཡེ་ཤེས་ནས་ཚང་མ་ལ་ནས་གུས་ཕྱག་སྔོན་དུ་བཏང་ཡོད་དོ། བ་ནས་ད་དེ་ད་མི་ནས་ཚོང་བ་ད་དེ་མ་མཐོང་ལ། སློབ་སྦྱོང་བྱེད་བྱ་རེད་ཡིན་ད་བྱེད་བྱ་ཡོད་མ་རེད། དེ་འདུག་འདུག་རེད་མ་འདུག་དེ་ནས་འདི་ཁྱེད་རང་ད་ཁོ་འདྲ་པོ་དེ་ཡང་ནས་ཆོས་བརྗོད་དང་དེ་འདི་འདྲ་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཡིན་འདུག་ཅེས། དེ་ནས་དེའི་ཐོག་ལ་ནས་ང་ཚོའི་འདུལ་བ་དེ་ནི་གལ་ཆེན་པོ་ཡིན་ཞེས། དེ་ནས་ད་ཉོ་ཡོང་མེད་འགྲོ་ཅིག་དེ་གསུངས་འདུག་ཅེས། ཤེས་བྱ་དེ་ལ་ནི་གང་གི་མཁྱེན་བརྩེ་ནུས་པ་འོད་དཀར་ཅན། ཁང་བཟང་མེ་ལྡན་གླིང་དུ་གསལ་འདེབས། རྣམ་དག་ཚིག་དོན་ཙམ་གྱིས་ཚར་གཅོད་ལ། དྲན་ཤེས་ཐུབ་ཡོངས་ཀྱི་ཞབས་ལ་འདུད། རྒྱལ་བསྟན་སྙིང་པོ་རྩ་ཤེའི་ཆོས་དོན་དང་། དགོངས་འགྲེལ་དབང་ཆེན་བདུད་འཇོམས་དགྲ་ལ་དེ། དེའི་རྩ་འགྲེལ་ཡང་དེ་གསལ་འདེབས། རྒྱལ་བའི་མཁས་པའི་དུས་སྟོན་ཡོངས་ལ་འདུད། བདག་ཉིད་གཞུང་ལ་ཐོས་བསམ་ཕན་ན་ཡང་། རང་དང་སྐལ་མཉམ་གཞན་ལ་དོན་སྲིད་ཚུལ། དེ་ཚེ་མཁས་པའི་ལད་མོ་བཏང་འདི་ལ། བདག་ལ་ཐོས་བསམ་ལ་ནི་སྣང་བ་སྩོལ། ཅེས་བསྟོད་པ་སྔོན་དུ་བཏང་ནས་སྨན་ཆེན་སྟོན་པའི་རྣམ་ཐར་རྒྱས་འགྱུར་རི་བཞིན་ནས་བཤད་པ་ལྟར། འདི་སངས་རྒྱས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་རྒྱ་མཚོ་ལྟ་བུ་ཡོད་པས་བདག་ལྟ་བུའི་བརྗོད་ག་ལ་ནུས། མེད་ཀྱང་། མཁས་དབང་དེ་ནི་བསམ་པའི་དོན་གྱི་ཆུ་བོ་གང་ལ་ཐུག་པ་དེ་བསོད་ནམས་གསོག་པའི་ཆེད་དུ་འདུས་ཚུལ་དང་ཞུས་ན། དེ་ཡང་སྟོན་པ་ཐུགས་རྗེ་ཅན་དེས་དང་པོ་ཁམས་གསུམ་སེམས་ཅན་ཐམས་ཅད་སྡུག་བསྔལ་ཇི་ཙམ་ཞིག་ཏུ་མནར་ཞིང་འགྲོ་བ་ཇི་ཙམ་ཞིག་ཏུ་ལྟུང་བ་དང་བཅས་པའི་ཚུལ་སྐྱོ་བ་ཆེན་པོའི་དྲུང་དུ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། ཨ་ནི་ཐོབ་པར་དགོངས་པའི་བཟང་པོ་བྱང་ཆུབ་སྤྱོད་པའི་ཚོགས་བཅས་བར་དུ་བསྐྱེད་རྫོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་དེའི་དངོས་པོ་བཞི་ཡི་ཉམས་ལེན་ཏེ། བསྐལ་ཆེན་གྲངས་མེད་གསུམ་དུ་ཐུགས་བསྐྱེད་རླབས་པོ་ཆེ་བསགས། མཐར། བསྐལ་བཟང་སངས་རྒྱས་སྟོང་གིས་སངས་རྒྱས་པའི་མཛད་པ་འཛིན་པའི་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་དུ་སངས་རྒྱས་པ་འདི་ཡང་སེམས་ཅན་ཁོ་ནའི་ཆེད་དུ་ཡིན་པ་སྨོས་མེད་རེད། དེ་ལྟ་བུའི་སྟོན་པ་ཐུགས་རྗེ་ཅན་དེ་ཐུགས་བརྩེ་བ་ཆེན་པོས་གདུལ་བྱ་རྣམས་ལ་རང་རང་སྐལ་བ་དང་འཚམ་པའི་སྡུག་བསྔལ་སེལ་ཐབས་དང་དགེ་བ། སྒྲུབ་ཐབས་བླང་དོར་གྱི་གནས་སྟོན་པའི་དམ་ཆོས། སེམས་ཅན་རྣམས་ཀྱི་ཁམས་དང་མོས་པ་ལ་བརྟེན་ནས་ཇི་སྙེད་ཅིག་ཡོད་ཀྱང་། དེ་མདོར་བསྡུས་ན་བརྗོད་བྱ་བསླབ་པ་གསུམ་དང་རྗོད་བྱེད་སྡེ་སྣོད་རིན་པོ་ཆེ་གསུམ་དུ་བསྡུས་པ་རྣམས་ཀྱི་མཆོག་ནི་འདུལ་བའི་སྡེ་སྣོད་རིན་པོ་ཆེ་འདི་ཉིད་ཡིན་ཏེ། དེ་ཡང་སོ་སོ་ཐར་པའི་མདོ་ལས། ང་ནི་མྱ་ངན་འདས་ཀྱི་ནམ་དུས་ནི་ཆོས་ཀྱི་སྟོན་པའོ། རབ་བྱུང་གཉིས་ཀྱི་གོས་བྱས་པ། ནན་ཏན་གཏི་མུག་སོགས་ལས་འདོད་ཅེས་དང་། འདི་ནི་ཤིང་གི་རྩ་བ་ལྟར་གྱི་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཀྱི་རྟེན་དང་དམ་པའི་ཆོས་འཕེལ་བར་བྱེད་པ། ས་གཞི་དང་འདྲ་བར་ལུང་ཚན་རྣམས་ཀྱི་གཞི་དང་། ཚད་མ་དང་མངོན་ཤེས་སོགས་ཀྱི་གནས་དང་། ཚུལ་ཁྲིམས་ཀྱི་གཞི་མ་བྱེད་པ་དང་། སངས་རྒྱས་ཀྱི་བསྟན་པ་དེ་ཡང་འདི་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པ་དང་། སྡེ་སྣོད་གཞན་གཉིས་ཀྱིས་བསྟན་པའི་གོ་ཆོད་ཀྱང་སྟོན་པའི་གོ་མི་ཆོད། དེས་དེ་གཉིས་ཀྱི་གོ་ཆོད་པས་ཆེས་ཆོད་པ་དང་བ་ལ་ཡིན་ཏེ། འདུལ་བ་བསྟོད་པ་ལས་ཇི་ལྟར་འདི་རྣམས་ཤིང་རྟ་གཙོ་བོ་སྟེ། རྣ་བར་ཕན་དང་སྐྱེ་མཚན་ཉིད་ཀྱིས་བཞེད། མི་ཆེན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། རྒྱུད་བཞི་དང་རྩ་བ་འདུལ་བ་ཡིན་པར་གསུངས་ཞེས་དང་། དེ་ལྟར་ས་ནི་གཅིག་པུ་རྣམས་ཀྱིས་བཞེད། དེ་ལས་འབྲུ་དང་བཅས་པ་འདུས་པ་བཞིན། དེ་བཞིན་འདུལ་བའང་སྡོམ་བརྩོན་རྣམས་ཀྱིས་བཞེད། དེ་བཞིན་དེ་ལས་བསོད་ནམས་རྣམས་ཀྱང་སྐྱེད། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་དགོངས། དེ་ཡི་གནས་ནི་འདུལ་བ་ཡིན་པར་གསུངས་ཞེས་དང་། དེ་བདག་ཉིད་ཆེན་པོས་རྒྱ་ཡིག་གསུང་རབ་མ་ལུས་སྡེ་སྣོད་གསུམ། བདེ་གཤེགས་བསྟན་པའི་སྙིང་པོ་བསླབ་པ་གསུམ། དེ་དག་ཐོག་མར་ཚུལ་ཁྲིམས་བསླབ་པ་སྟེ། དེ་ཡི་གནས་ནི་འདུལ་བ་ཡིན་པར་གསུངས། འདུལ་བ་རྒྱ་མཚོའི་སྙིང་པོ་ཡང་། གང་ལ་བརྟེན་ན་དེ་ལ་ཐོབ། ཐར་པའི་ལམ་དུ་བགྲོད་པའི་ཐབས། བདེ་གཤེགས་བསྟན་པའི་སྙིང་པོ་ཆོས། སོ་སོར་ཐར་གྱི་གྲགས་པ་དང་ཞེས་གསུངས་པ་ལྟར། སོ་ཐར་སྡོམ་པ་དེ་ནི་ཧ་ཅང་གི་གལ་གནད་ཆེ་སྟེ་ཟེར། མི་ཚེ་གྲགས་པ་རྒྱ་ཆེན་འདི་གསུངས། དམ་ཆོས་འདུལ་བའི་བསླབ་བྱ་ལས། དེ་ཡང་མངོན་མཐོ་དང་ངེས་ལེགས་ཐམས་ཅད་ཐོབ་པའི་རྒྱུ་ཡི་གཙོ་བོ་ནི། ལྷག་པའི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ་ཚུལ་བཞིན་དུ་བླངས་ནས་རྣམ་པར་དག་པ་ཞེས་པ་ཡིན་ཏེ། སུམ་བརྒྱ་པ་ལས། དགེ་ཚུལ་བརྟུལ་ཞུགས་ཆོས་ལེན་བརྩི་བ་དང་། རྫོགས་པའི་བྱང་ཆུབ་ཕན་ནི་དབང་བསྐུར་ཡིན། ཞེས་དགེ་ཚུལ་གྱི་སྡོམ་པ་ཐོབ་པ་ན་སངས་རྒྱས་ཀྱི་ཐོབ་པ། སངས་རྒྱས་ཐོབ་པ་ལ་དབང་བ་དངོས་སུ་བཤད་ཅིང་ཞེས་དང་། དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས། ཤིན་ཏུ་ལེགས་པ་ཚུལ་ཁྲིམས་གང་། ཉེས་པའི་མི་ལྡན་བརྩེ་བའི་གཟུགས། འདུལ་བ་ལ་ནི་ཉེ་བ་ནི། ཚུལ་ཁྲིམས་བསླབ་པ་རང་ཡིད་བྱེད་མིན་ཏེ། ཉིན་མོ་གཅིག་ལ་ཡང་བསོད་ནམས་ཕུང་པོ་དཔག་ཏུ་མེད་ཅེས་དང་། ཚུལ་ཁྲིམས་འདི་ནི་ཡོན་ཏན་ཅན། ཚུལ་ཁྲིམས་འདི་ནི་སངས་རྒྱས་རྒྱུ་ཞེས་སམ། ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱ་གཙོ་བོ་ཞེས་པའི་ཆོས་མཆོག་ཏུ་གྱུར་པ་ནི་འདུལ་བའི་སྡེ་སྣོད་རིན་པོ་ཆེ་འདི་ཉིད་ཡིན་ཞིང་། འདུལ་བའི་སྡེ་སྣོད་མཐའ་དག་གི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བའི་འདུལ་བ་མདོ་རྩ་བ་ལས། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པའི་སྐབས་སུ་ཚུལ་ཁྲིམས་ཉི་མའི་འོད་ཟེར་ལྟར། ཨ་ནི་དབྱེ་བསྡུའི་མཚན་ཉིད་སྒྲ་བཤད་ལས། རྒྱུ་རྐྱེན་འབྲས་བུ་ངོ་བོ་དང་། གནས་ཚུལ་བྱེད་པའི་ལས་དང་། སོ་སོར་ཐར་དང་རྣམ་པར་ཤེས་ཞེས་གསུངས་པ་ལྟར་ས་བཅད་གཅིག་གི་སྒོ་ནས་རོབ་ཙམ་ཞུས་ན། དང་པོ་དབྱེ་བ་ལ། ཨ་ནི་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་མ། དགེ་བསྙེན་ཕ་མ་གཉིས། དགེ་བསྙེན་བསྙེན་གནས་ཏེ་བརྒྱད་ཡོད་དེ། མདོ་རྩ་བ་ལས། སོ་སོར་ཐར་གྱི་བྱ་རྣམས་བརྒྱད། འདུལ་བ་རྒྱ་མཚོའི་སྙིང་པོ་ལས། སོ་སོར་ཐར་པ་ལས་བརྒྱད་དོ་ཞེས་དང་། ཚུལ་ཁྲིམས་ལས་བསྙེན་གནས་ཕ་མ་གཉིས་སྡོམ་པ་གཅིག་ཏུ་བགྲངས་པའི་རྒྱུ་མཚན་ཅི་ཡིན་ཞེ་ན། དུས་ཡུན་ཐུང་ཡང་སྡོམ་པ་དམན་པ་ལ་དགོངས་ནས་གཞུང་ལས་གཅིག་ཏུ་བགྲངས་པ་ཙམ་ཡིན་ནོ་ཞེས་སོ། ཀུན་བཏུས་ལས་སོ་སོར་ཐར་པའི་སྡོམ་པ་བསྡུས་པའི་ནང་གང་ཞེ་ན་རིགས་བརྒྱད་དེ། དགེ་སློང་གི་སྡོམ་པ་དང་། དགེ་སློང་མ་ཡི་སྡོམ་པ་དང་། དགེ་སློང་མ་ཡི་སྡོམ་པ་དང་། དགེ་ཚུལ་གྱི་སྡོམ་པ་དང་། ཨ་ནི་དགེ་ཚུལ་མ་ཡི་སྡོམ་པ་དང་། ཨ་ནི་བསྙེན་གནས་ཀྱི་སྡོམ་པ་དང་། དགེ་བསྙེན་མ་ཡི་སྡོམ་པ་དང་། བསྙེན་གནས་ཀྱི་སྡོམ་པའོ་ཞེས་གསུངས། གཉིས་པ་བསྡུ་ཚུལ་ལ་གསུམ་ལས། དང་པོ་རྟེན་གྱི་སྒོ་ནས་གཉིས་སུ་བསྡུས་ཏེ། རབ་བྱུང་ཕྱོགས་ཀྱི་སྡོམ་པ་དང་། ཁྱིམ་པའི་ཕྱོགས་ཀྱི་སྡོམ་པ་གཉིས་སུ་བསྡུས་པའི་ཕྱིར། འདུལ་བ་རྒྱ་མཚོའི་སྙིང་པོ་ལས། ཁྱིམ་པའི་སྡོམ་པ་དང་པོ་གསུམ། རབ་བྱུང་སྡོམ་པ་ཐ་མ་ལྔ་ཞེས་གསུངས། རྫས་ཀྱི་སྒོ་ནས་བཞིར་བསྡུས་ཏེ། ཨ་ནི་དགེ་སློང་ཕ་མའི་སྡོམ་པ་རྫས་རིགས་གཅིག་དང་། དགེ་སློང་མ་དང་དགེ་ཚུལ་ཕ་མའི་སྡོམ་པ་རྫས་རིགས་གཅིག་དགེ་བསྙེན་ཕ་མའི་སྡོམ་པ་རྫས་རིགས་གཅིག་བསྙེན་གནས་ཀྱི་སྡོམ་པ་རྫས་རིགས་གཅིག་བཅས་བཞིར་བསྡུས་ཏེ། མཛོད་ལས་རྫས་སུ་རྣམ་པ་བཞི་ཡིན་ནོ། མཚན་ལས་མིང་ནི་ཁོ་ཡི་ཤར་ཞེས་གསུངས། མཚན་བརྗོད་པ་ན་སྡོམ་པའི་མིང་འཕོ་བ་ཙམ་ཡིན་གྱི་རྫས་སུ་འཕོ་བ་མ་ཡིན་པའི་ཕྱིར། དུས་ཀྱི་སྒོ་ནས་གཉིས་སུ་བསྡུས། ལྔ་སྟོང་ལས་དུས་ཀྱི་སྒོ་ནས་ཉིན་ཞག་གཅིག་མཐའ་ཅན་ཇི་སྲིད་འཚོ་བ་སྡོམ་པ་གཉིས་སུ་འདུས་ཞེས་གསུངས། གསུམ་པ་སོ་སོར་ཐར་པའི་སྡོམ་པའི་མཚན་ཉིད་ནི། ཚུལ་ཁྲིམས་ལས་བྱེ་བྲག་སྨྲ་བ་ལྟར་ན། ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པས་སོ་དགེ་བ་གང་ཞིག་གང་དུ་མི་སེམས་དང་ལྷན་ཅིག་འབྱུང་བའི་རྒྱུ་ལས་མ་ཡིན་པའོ་ཞེས་གསུངས་པའི་སྐབས་སུ་ཅུང་ཟད་དཔྱད་ན། ཚུལ་ཁྲིམས་ཀྱི་ཁྱོན་ནང་ཨ་ནི་སངས་རྒྱས་ཀྱི་བྱིན་རླབས་དང་ཉམས་པའི་བྱིན་རླབས་དང་ལུས་ངག་གི་རིག་བྱེད་ཀྱི་ཚོགས་ལ་མཆོད་པ་ཞེས་ལུགས་འདིའི་སྡོམ་པ་སོ་སྐྱེ་ཡིན་པ་འདི་ལ་ལྟོས་ནས་ཁས་ལེན་དགོས་ཏེ། འདུལ་བ་རྒྱ་མཚོའི་སྙིང་པོ་ལས་སོ་སྐྱེ་ཡིན་ཞེས་འདོད་པ་ལ་སྤོང་བའི་སེམས་པ་ཅན་བརྒྱད་པ་ས་བོན་ཐམས་ཅད་ཡིན་ནོ་ཞེས་འདོད་པའི་དུས་ནི་རྣམ་པ་གཉིས། ཞེས་གསུངས་པ་དང་། རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གིས་གསུངས་ཀྱང་། སྡོམ་པའི་ངོ་བོ་ནི་འཆལ་ཁྲིམས་དངོས་ཀྱི་གཉེན་པོ་ཞེས་པའི་རིས་སུ་གནས་པའི་ཆོས་འདུལ་བའི་སྤོང་བ་སོ་སྐྱེ་བ་གང་ཞིག་འདོད་པའི་སས་བསྡུས་པ་དེ་སོ་སོར་ཐར་པའི་སྡོམ་པའི་མཚན་ཉིད། དེ་ལ་འཆལ་ཁྲིམས་ཀྱི་གཉེན་པོ་ཞེས་པའི་མི་དགེ་བ་བཅུ། དངོས་ཀྱི་གཉེན་པོ་ཞེས་པའི་དགེ་བ་བར་མ་རྣམས་ཀྱང་། ཆོས་འདུལ་བ་ཞེས་པའི་ཕྱི་རོལ་པའི་རྒྱུད་ལ་སོ་ཐར་གྱི་སྡོམ་པ་ཡོད་པར་བརྗོད། སྤོང་བ་སོ་སྐྱེ་བ་ཞེས་པའི་སོ་ཐར་གྱི་སྡོམ་པ་ཤེས་པ་ཡོད་པར་བརྗོད། འདོད་པའི་སས་བསྡུས་པ་ཞེས་པ་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་སྤྱོད་པ་བཞིན་དུ་ཞེས་གསུངས་པ་དང་། པཎ་ཆེན་རིན་པོ་ཆེ་མཆོག་གིས་སྡོམ་པའི་ངོ་བོ་ནི་ངེས་འབྱུང་གི་བསམ་པས་ཟིན་པའི་འདོད་པའི་སས་བསྡུས་པའི་གཟུགས་ཅན་དགེ་བས་བསྡུས་པའི་སྡོམ་པ་གང་ཞིག་འཆལ་ཚུལ་གྱི་གཉེན་པོ་གྱུར་པ་སོ་ཐར་གྱི་སྡོམ་པའི་མཚན་ཉིད་ཞེས་སམ། དེ་བདག་ཉིད་ཆེན་པོས་ཀྱང་ངེས་འབྱུང་བསམ་པས་ཇི་ཞིག་ནས་གཞན་གནས་ཤིག་དང་བཅས་པ་ལས་ལྡོག་པ་ཞེས་གསུངས། ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་དངོས་སློབ་འདུལ་བ་རང་ལ་མཁས་པ་པཎ་ཆེན་བདེ་ལེགས་ཉི་མས་འདུལ་བ་སྤྱི་དོན་ལས་རང་གི་མི་མཐུན་ཕྱོགས་སུ་གྱུར་པའི་འཆལ་ཚུལ་གྱི་དངོས་ཀྱི་གཉེན་པོ་ཞེས་པའི་རིས་སུ་གནས་པའི་སྤོང་བའི་སོ་སྐྱེ་བ་དང་། དེའི་ས་བོན་གང་རང་གིས་བསྡུས་ཤིང་འདོད་པའི་སས་བསྡུས་པ་སོ་ཐར་སྡོམ་པའི་མཚན་ཉིད་དུ་མདོ་སྡེ་པ་ཡན་ཆད་ཀྱིས་བཞེད་ལ་ཞེས་གསུངས་སོ། གོང་དུ་དྲངས་པའི་གཞུང་རྣམས་ལ་བརྟེན་ནས་བྱེ་བྲག་སྨྲ་བའི་ལུགས་ལ་སྡོམ་པ་གཟུགས་ཡིན་དགོས་པ་དང་ཟེར། མདོ་སྡེ་པའི་ལུགས་ལ་སྤོང་སེམས་ཡིན་དགོས་པ་དང་། སེམས་ཙམ་པའི་ལུགས་ལ་སྤོང་སེམས་དང་དེ་ཡི་ས་བོན་གང་རང་གང་རང་ཡིན་དགོས་པ་ཤེས་ནུས་སོ། བཞི་པ་སྒྲ་བཤད་པ་ལ། གསུམ་སྟེ་སོ་སོར་ཐར་པའི་སྡོམ་པ། དང་པོ་ཐར་པའི་སྡོམ་པ། ཐར་པའི་ཐབས་ཀྱི་སྡོམ་པ་ཞེས་བྱ་སྟེ་སྒྲ་སྟེ་ཞེས་ ཞེས་པ་སོ་སོ་དང་མི་འདྲ་ཞེས་པ་ཐར་པ་ཡིན་པས་སོ་སོ་ཐར་པ་ཞེས་བྱ་སྟེ། འདིའི་དོན་ནི་ཚུལ་ཁྲིམས་གསུམ་ཡིས་གང་ཟག་སོ་སོ་ངན་འགྲོ་དང་འཁོར་བ་ལས་ཐར་བར་འགྱུར་བ། གཞན་གྱི་ཚུལ་ཁྲིམས་གསུམ་ཡིས་གཞན་ཐར་བར་མི་འགྱུར་བའི་ཕྱིར་རོ། ཡང་ལྟར་ནི་ཞེས་པ་དང་པོ་ཡིན་ལ་མི་འདྲ་ཞེས་པ་ཐར་པ་ཡིན་པས་དང་པོ་ཐར་པ་ཞེས་ཀྱང་བྱ་སྟེ། སྡོམ་པ་ལེན་པའི་སྐད་ཅིག་དང་པོ་དེ་ཉིད་ཀྱི་ཚེ་ན་རང་རང་གི་སྐབས་ཀྱི་སྡོམ་མིན་ལས་ཐར་བའི་ཕྱིར་ལྟོས་པའི་སྡོམ་པའི་སྡོམ་མིན་སྡོམ་པ་ཐོབ་པ་དང་ཞེས་གསུངས། གཞན་ཡང་པ་སྟེ། ཞེས་པ་སྒྲ་ཡི་རྐྱེན་གྱིས་ཐབས་ཀྱི་དོན་དང་མི་འདྲ་ཞེས་པ་ཐར་པ་ཡིན་པས་ཐར་པའི་ཐབས་ཀྱི་སྡོམ་པ་ཞེས་ཀྱང་བྱའོ། ལྔ་པ་རྒྱུ་ཞེས་པ་ལ་རྒྱུ་དྲུག་ལས་གང་ལ་སྐྱེ་གང་ལ་མ་སྐྱེས་ཞེ་ན། དམར་སྡོམ་ལས། བྱེད་རྒྱུ་ལྷན་ཅིག་འབྱུང་དང་སྐལ་མཉམ་དང་མཚུངས་ལྡན་ཀུན་ལས་རྣམ་སྨིན་རྒྱུ་དྲུག་གི་ནང་ཚན་བྱེད་རྒྱུ་ལྷན་ཅིག་འབྱུང་རྒྱུ་དང་སྐལ་མཉམ་རྒྱུ་གསུམ་ལས་ནི་སྐྱེས་པར་འདོད་ཞེས་གསུངས་པས། སྡོམ་པ་ཆོས་ཅན། རྣམ་སྨིན་གྱི་རྒྱུ་ལས་སྐྱེས་པ་མ་ཡིན་ཏེ། རྣམ་སྨིན་མ་ཡིན་པའི་ཕྱིར། སྡོམ་པ་ཀུན་འགྲོ་ཡི་རྒྱུ་ལས་སྐྱེས་པ་ཡིན་ཏེ། ཉོན་མོངས་ཅན་མ་ཡིན་པའི་ཕྱིར། སྡོམ་པ་ཆོས་ཅན། མཚུངས་ལྡན་གྱི་རྒྱུ་ལས་སྐྱེས་པ་མ་ཡིན་ཏེ། ཤེས་པ་མ་ཡིན། གཞན། རྒྱུ་གཞན་གསུམ་ལས་སྐྱེས་པ་ཅུང་ཟད་བཞེད་ལ། དེ་ལྟ་བུའི་སོ་ཐར་གྱི་སྡོམ་པ་དེ་ངེས་འབྱུང་གི་བསམ་པས་ཟིན་ནས་ཁྱབ་པའི་ཕྱིར་ཏེ། རྗེ་བདག་ཉིད་ཆེན་པོས་འདུལ་བ་རྒྱ་མཚོའི་སྙིང་པོ་ལས། ངེས་འབྱུང་བསམ་པས་རྒྱུ་བྱས་ནས། ཤེས་ནུས་ཕྱིར་དང་བཅས་པ་ལས། བསྡུས་པ་དེ་ཡང་ལུས་ངག་ལས་ཞེས་དང་། པཎ་ཆེན་རིན་པོ་ཆེ་མཆོག་གིས་ཀྱང་འདུལ། འོ་ན་དེང་སང་གི་རབ་བྱུང་ཕལ་ཆེ་བ་ངེས་འབྱུང་གི་བསམ་པ་མེད་པས་སོ་ཐར་གྱི་སྡོམ་པ་མི་སྐྱེ་བར་ཐལ་ལོ་ཞེ་ན། སྐྱེ་སྟེ། སྐྱོན་མེད་དེ། ངེས་འབྱུང་གི་བསམ་པ་བརྟན་པོ་རྒྱུན་ཆགས་སུ་མེད་ཀྱང་མཁན་སློབ་ཀྱིས་ལེགས་པར་བརྡ་སྤྲོད་པ་ལས་ངེས་འབྱུང་གི་བསམ་པ་བརྟན་པོ་སྐྱེས་པའི་ཕྱིར་དུ། དཔེར་ན་ལེགས་པར་བརྡ་སྤྲོད་པའི་སྡོམ་པ་ཐོབ་དུས་ཤེས་པ་བཞིན། ཞེས་ཊཱིཀ་ཆེན་རིན་ཆེན་ཕྲེང་བ་ལས་བཤད་དོ་ཞེས་གསུངས། དྲུག་པ་རྐྱེན་ཞེས་པ་ལ་རྐྱེན་བཞི་ལས་གང་ལས་སྐྱེ་གང་ལས་མ་སྐྱེས་ཞེ་ན། དེ་ལས་དམར་སྡོམ་ལས། ཇི་ལྟར་དང་མ་ཐག་ཀྱང་དམིགས་རྐྱེན་གྱི་ནང་ནས་དང་པོ་གཉིས་ལས་སྐྱེ་བར་བཤད་ཅེས་དང་། སོར་ཕྲེང་ལས། འོ་ན་སོ་སོ་ཐར་པའི་སྡོམ་པའི་རྐྱེན་བཞི་པོ་གང་ལས་སྐྱེ་ཞེ་ན། རྒྱུ་ཡི་རྐྱེན་དང་བདག་པོའི་རྐྱེན་གཉིས་ལས་སྐྱེ་སྟེ། མཛོད་ལས། གཞན་ནི་གཉིས་པོ་དག་ལས་སྐྱེ། དེ་ཡི་འགྲེལ་པ་ལས། གཟུགས་ཅན་ལྔ་ནི། རྒྱུ་ཡི་རྐྱེན་དང་བདག་པོའི་རྐྱེན་དག་ལས་སྐྱེ་ཞེའོ། བདུན་པ་འབྲས་བུ་ཆེན་པོ་དང་འབྲས་བུ་ལྔ་ལས་གང་ཡིན་ཞེ་ན། ཨ་ནི་འབྲས་བུ་གསུམ་ཡིན་ལ། གཉིས་མིན་ཏེ། སོ་སོ་ཐར་པའི་སྡོམ་པ་ཆོས་ཅན། བདག་པོའི་འབྲས་བུ་ཡིན་ཏེ། བྱེད་རྒྱུ་ལས་སྐྱེས་པའི་ཕྱིར་ཞེས་ཏེ། གཟུགས་ཅན་གྱི་འབྲས་བུ་ཡིན་ཏེ། སྐལ་མཉམ་གྱི་རྒྱུ་ལས་སྐྱེས་པའི་ཕྱིར། སྐྱེས་བུ་བྱེད་པའི་འབྲས་བུ་ཡིན་ཏེ། ལྷན་ཅིག་འབྱུང་བའི་རྒྱུ་ལས་སྐྱེས་པའི་ཕྱིར། བརྒྱད་པ་སོ་སོ་ཐར་པའི་སྡོམ་པའི་ངོ་བོ་གང་ཞེ་ན། གོང་དུ་མཚན་ཉིད་བཤད་པའི་སྐབས་ལྟར། མདོ་སྡེ་པའི་སྡོམ་པའི་ངོ་བོ་སྤོང་བའི་སེམས་པ་དགེ་བ་ཞིག་ལ་འདོད་པ་དང་། སེམས་ཙམ་པའི་སྤོང་བའི་སེམས་པ་དགེ་བ་ས་བོན་དུ་བྱེད་པར་འདོད། བྱེ་བྲག་སྨྲ་བའི་ལུགས་ལ་ཤེས་པ་གཞི་ལྔ་ཡི་ནང་ནས་སྣང་བ་གཟུགས་ཀྱི་གཞི་ཡིན་པར་འདོད་དེ། འདུལ་བ་རྒྱ་མཚོའི་སྙིང་པོ་ལས། ངེས་འབྱུང་བསམ་པས་རྒྱུ་བྱས་ནས། ཤེས་ནུས་ཕྱིར་དང་བསྡུས་པ་དེ་ཡང་ལུས་ངག་ལས། གཟུགས་ཅན་ཞེས་འདོད་པ་དང་། སྤོང་བའི་སེམས་པ་ཅན་འདོད་པ་ས་བོན་ཙམ་ཞིག་ཡིན་ནོ་ཞེས་འདོད་པའི་དུས་ནི་རྣམ་པ་ཅན་རང་གི་སྡིག་པ་སྤོང་། ཞེས་གསུངས་པ་ལྟར་ལུགས་འདི་ལ་སྡོམ་པ་གཟུགས་ཅན་འདོད་དགོས་སོ། ཡང་པཎ་ཆེན་རིན་པོ་ཆེ་མཆོག་གིས་འདུལ་བའི་མཐའ་དཔྱོད་ལས། དེ་ཡང་བུ་ཁྲིད་དང་རྩོམ་ཁྲིད་སོགས་སུ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་ཀྱིས་བསྡུས་པ་གཉིས་ཀ་བཤད་ཀྱང་། ཨ་ནི་མི་ལེགས་ཏེ། ལུས་ཀྱི་རྣམ་པར་རིག་བྱེད་དང་ངག་གི་རྣམ་པར་རིག་བྱེད་ཀྱིས་བསྡུས་པའི་སོ་ཐར་གྱི་སྡོམ་པ་མེད་པའི་ཕྱིར་ཏེ། ལུས་ཀྱི་རྣམ་པར་རིག་བྱེད་ཡིན་ན་གཟུགས་ཀྱི་སྐྱེ་མཆེད་དང་ངག་གི་རྣམ་པར་སྒྲ་ཡི་སྐྱེ་མཆེད་ཡིན་དགོས་པ་གང་ཞིག་སྡོམ་པ་ཡིན་ན་དེ་གཉིས་འགལ་བའི་ཕྱིར། དང་པོར་གྲུབ་པའི་རྩོད་ལས། ལུས་རྣམ་རིག་བྱེད་གཡས་སུ་འདོད། ངག་རྣམ་རིག་བྱེད་འདི་ཞེས་དང་། ལྕེ་དང་ངག་རྣམ་རིག་བྱེད་འདི་ངག་སྒྲ་ཞེས་གསུངས་སོ། གཞན་ཡང་སོ་ཐར་སྡོམ་པ་དང་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་གཞི་རྟེན་མི་འཐད་པ་དང་། སོ་ཐར་སྡོམ་པ་གང་ཡིན་འཆད་ཚུལ་གྱི་སྐྱོན་གཏོང་བའི་ཆུ་སྣོད་ལྟ་བུར་གསུངས་པའི་ཕྱིར། ཆབ་ཀྱི་རྩོད་པའི་སྤོང་བ་ནི་འཆལ་བའི་ཚུལ་ཁྲིམས་ཀྱི་གེགས་ཞེས་པའི་ཆུ་སྣོད་དུ་ཡང་གསུངས་པ་ནི་རིག་བྱེད་མ་ཡིན་པའི་གཟུགས་མེད་པ་ནི་ཆུ་སྣོད་ཡིན་པ་དགོས་པ་མ་ཡིན་པས་རྣམ་པར་རིག་བྱེད་མ་ཡིན་པ་ཡོད་པ་ཁོ་ནའོ་ཞེས་དང་། རྩོད་ལས། རྣམ་རིག་མིན་ན་གསུམ་ཞེས་བྱ། དོན་དམ་སྡོམ་པ་མེད་དང་ཞེས་གསུངས། དགུ་པ་སོ་སོ་ཐར་པའི་སྡོམ་པའི་གནས་ཚུལ་ནི་ཚོགས་ཁྲིད་ལྟར། འདི་ཉིད་དགེ་ཚུལ་ཀུན་སློང་གི་སྡོམ་པ་རིམ་གྱིས་ནོད་པ་དང་། གང་ཟག་དེའི་རྒྱུད་ལ་སྡོམ་པ་ཐ་དད་པ་གསུམ་རིམ་གྱིས་སྐལ་བ་གཅིག་ལ་ཐར་པ་ཐ་དད་པ་གསུམ་གདམས་པ་བཞིན་དུ་གནས་ཏེ། ཊཱིཀ་ལས་ཚིག་ཕྱི་མ་བསྙེན་པར་རྫོགས་པ་ཉིད་དུ་དེ་ཡང་ཚིག་སྔ་མ་དེ་དང་ལྡན་པ་ཉིད་ཡིན་ཏེ་ཞེས་དང་། རྩོད་ལས་ཐ་དད་དེ་དང་འགལ་བ་མེད་ཅེས་བཤད་ཀྱི། མཛོད་འགྲེལ་ལས་དེ་དག་ནི་མ་འདྲེས་པ་ཉིད་ཡིན་ཏེ། དེ་ལྟ་མ་ཡིན་ན་དགེ་སློང་གིས་བསླབ་པ་ཕུལ་བའི་སྡོམ་པ་གསུམ་ཆར་གཏོང་བར་འགྱུར་བ་ཞེ་ན། དེ་ནི་མི་འདོད་དོ་ཞེས་གསུངས་པ་ལྟར་རོ། བཅུ་པ་སོ་སོ་ཐར་པའི་སྡོམ་པའི་བྱེད་ལས་ནི་གཉིས་ཏེ། ཚུལ་ཁྲིམས་དག་པའི་བྱེད་ལས་དང་མ་དག་པའི་བྱེད་ལས་གཉིས་སོ། ས་བཅད་མ་སྟོང་ཙམ་ཞིག་ཞུས་ན། བགྲོ་གླེང་ཆེན་པོ་འདིའི་ནང་ཕེབས་པའི་མཁས་པའི་དབང་པོ་ནཱ་གི་བཀའ་སློབ་དང་སློབ་དཔོན་ཚོ་མཉམ་དུ་ལྟ། ད་ལྟ་དེ་བརྗོད་བྱ་གཙོ་བོ་འདྲ་པོ་དེ་ད་གང་ལ་དེ་ནི་ས་བཅད་ཆོས་རྒྱལ་ནས་ལོ་ཙམ་ཞིག་ཞུས་པ་རེད། ཨ་ནི་གཏམ་ད་སྡོམ་པ་ལ་ནི་གྲུབ་མཐའ་སོ་སོ་གི་བཞེད་ཚུལ་དང་། ཨ་ནི་དེའི་སྡོམ་པ་ལས་རྣམ་པར་རིག་བྱེད་ཀྱི་གནས་དང་། ཨ་ནི་འཆལ་ཚུལ་གྱི་གཉེན་པོ་འདི་དང་དེ་ཚོ་རེད་ཤག་གཏམ་གྱི་ལུགས་པའི། ཚོགས་ཞུགས་གྲོལ་ཡོད་རེད། རྒན་ལགས་དྲི་བ་ཞུ་ཡ་འདི་ལ་ནི་ད་ལྟ་འདི་གསོལ་འདེབས་སྡོམ་པ་ཚིག་གཉིས་ཁ་ཐུག་ཡོད་ན། ཐུགས་རྗེ་ཆེ་ནི་བདག་ཉེས་པ་བྱས་པ་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པས་གཟུགས་དགེ་བ་ལ་གང་ཞིག་ཁམས་གོང་མའི་སེམས་དང་ལྷན་ཅིག་ཏུ་བྱུང་བའི་རྒྱུ་འབྲས་མ་ཡིན་པར་ཞེས་ཅིག་དང་། ཨ་ནི་ག་ས་པཎ་ཆེན་རིན་པོ་ཆེ་མཆོག་དང་ཨ་ནི་ཟས་གཙང་ང་ཚོའི་འདུལ་བ་ཀུན་ཏུ་ཡོད་དམ་པ་སེམས་ཅན་རང་གི་མི་མཐུན་ཕྱོགས་ཆོས་ཅན་རང་ཉིད་ལ་མཐུན་ཏེ་ཆོས་ནི་ངེས་འབྱུང་བསམ་ཚུལ་སྤོང་ཚུལ་ཞེས་ཤེས་པོ་སེམས་ལྡན་པའོ་ཟེར། ད་གསོལ་འདེབས་སྡོམ་པ་འདི་ལ་ཨ་ནི་ངེས་འབྱུང་གི་བསམ་པ་གིས་ཟིན་པ་དགོས་རེད་དགོས་མ་རེད་དྲི་བ་ཅིག་ཞུ་ཡ་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར། སྡོམ་པ་སྤྱི་ཡི་ད་སྡོམ་པ་སྤྱི་ཡི་རྟེན་ལ་ག་འདྲ་ཞིག་དགོས་རེད། ད་ཟ་མ་དང་མ་ཎི་ལ་སོགས་པ་དེ་ཚོ་ལ་སྡོམ་པ་སྤྱི་ཡ་མེད་པའི་རྒྱུ་སྡོམ་པ་སྤྱི་ཡི་གཞི་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཨ་ནི་ད་ཟ་མ་དང་མ་ཎི་ལ་སོགས་པ་ད་དཀོན་མཆོག་གསུམ། ཨ་ནི་སྐྱབས་གནས་ཡང་དག་ཏུ་ཁས་ལེན་པ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་དེ་ཚོ་ཨ་ནི་ག་རེ་ཟེར་སྡོམ་པ་སྤྱི་ཡི་གཞི་ཆགས་ཀྱི་འདུག་ད་དེ་དྲི་བ་གཉིས་འདྲ་པོ་དེ་ཡིན། ལགས་སོ། ད་སྡོམ་པ་དེ་དང་། ད་སྡོམ་པ་དང་པོ་སྡོམ་པ་སྤྱི་ཡི་རྟེན་དེ་ལ་ཐུགས་ཁྲིད་ཀྱི་ར་ད་ལྟ་དེ་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པས་གཟུགས། ཚུལ་ཁྲིམས་འདི་ད་ལྟ་དེ། ད་ངེས་འབྱུང་གི་བསམ་པས་ཟིན་དགོས་རེད། ད་ཚུལ་ཁྲིམས་ཡིན་ན་མི་དགོས་ར་མ་ཟིན་མ་དགོས་ར་ཤེས་པ། ཟིན་མི་དགོས། ད་ཟིན་མ་དགོས་ར་ད། ངེས་འབྱུང་གི་བསམ་པས་ཟིན་དགོས་པ་དེ་ད་ལྟ་དེ་ད་ང་ཚོ་པཎ་ཆེན་རིན་པོ་ཆེ་མཆོག་གིས་ནི་ད་ལྟ་འདུལ་བའི་གི་ད་ལྟ་འབྱུང་བའི་གི་ནི་མཚན་ཉིད་དེ་ལ་བརྟེན་ནས་ཤེས་ཐུབ་རེད། དེ་མ་ཚད་པའི་ནི་རྗེ་བདག་ཉིད་ཆེན་པོས་ཡང་ནི་འདུལ་བ་རྒྱ་མཚོའི་སྙིང་པོ་ནི་ངེས་འབྱུང་བསམ་པས་རྒྱུད་བྱས་ནས་གཞན་གནོད་གཞི་དང་བཅས་པ་ལས་ཐུབ་པ་དེ། ད་སྡོམ་པ་སྒྲུབ་དེ་ད་ཕ་གི་སྒྲུབ་མཁན་གང་ཟག་དེ་གིས་ད་ངེས་འབྱུང་གི་བསམ་པ་ཟིན་ཟེར་ག་འདྲ་ཞིག་དགོས་རེད། པཎ་ཆེན་རིན་པོ་ཆེ་བྱས་ན་ཁྱོད་རྒན་འདི་ལ་བསྐོ་བཞག་འདྲ་པོ་བཏང་ད་འབའ། ད་བླ་མ་དེ་སྡོམ་པ་མ་གནང་དེ་ཨ་ནི་གང་ཟག་དེ་ལ་ད་ངེས་འབྱུང་གི་བསམ་པ་ཟིན་ཟེར་དེ་འདྲའི་བཀའ་སློབ་འདྲ་པོ་གནང་ཡ་དང་དེ་འདྲའི་འདྲ་པོ་ལ་བཞག་བཞག་འདུག་རྒན་གྱི་བཤད་སྟངས་འདྲ་པོ་བྱས་ན། དེ་རེད་པས། ད་ངེས་འབྱུང་གི་བསམ་པ་ཟིན་ཟེར་དེ་འདྲའི་ཞིག་ལ་བཞག་དགོས་དེ་འདྲའི་ཞིག་ལ་བཞག་ཟེར་ཨ་ནི་ངེས་འབྱུང་གི་བསམ་པ་ཟིན་ཟེར་དགོས་རེད་པས་དེ་ལ། དེ་ཙང་ཟིན་ད་ངེས་འབྱུང་གི་བསམ་པ་ཅིག་ཟིན་ཡིན་རྒྱུ་མ་རེད། ད་ངེས་འབྱུང་བསམ་པས་ཟིན་ཟེར་དུས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཚོ་གིས་ཟིན་དགོས་ཡ་ཡོད་མ་རེད་ད། ད་ལྟ་དེ་སྡོམ་པ་དེ་དེ་གོང་ན་ནི་མང་གཙོ་བོ་དེ་ནི་མང་པོ་ཅིག་བཤད་དགོས་རེད། ད་ལས་སྨོན་གྱི་ཚུལ་ཁྲིམས་དང་རྗེས་འཇུག་གི་ཚུལ་ཁྲིམས་ད་ང་ཚོ་གཙོ་བོ་ལ་དེ་ཚང་བ་འདྲ་པོ་ཅིག་ད་མཐའ་གཅིག་ནས་ཡིན་ན། ད་ངེས་འབྱུང་གི་བསམ་པས་ཟིན་དགོས་ཟེར། ད་ངས་ཤེས་བྱས་ན་ད་འདི་ནང་ལ་ད་ཟིན་དགོས་པ་དེ་ནི། ངེས་འབྱུང་གི་བསམ་པ་མ་ཟིན་ན། ད་ངེས་འབྱུང་གི་བསམ་པ་མ་ཟིན་པ་ཡིན་ན་ད་གང་ཟག་དེ་རྒྱུད་ལ་སྡོམ་པ་སྐྱེ་ཡ་ཡོད་མ་རེད་པས། ད་ཀུན་དགའ་བོ་ཚོ་མཛེས་དགའ་བོ་དེ་ཚོ་ལ་སོགས་པའི་རྒྱུད་ལ་ག་རེ་ཟེར། ད་སྡོམ་པ་སྐྱེ་ཡོད་མ་རེད་པས། སྐྱེ་ཡོད་རེད། དེ་ཚོ་ག་རེ་སྡོམ་པ་སྒྲུབ་པའི་གནས་སྐབས་སུ་ག་རེ་ད་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡ་དེ་ག་རེ་ཁ་ཤས་བཏུ་ཡི་ཆེད་དུ་དང་ཨ་ནི་ཁ་ཤས་སྲོག་གི་ཆེད་དུ་རབ་ཏུ་བྱུང་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་པ་མ་རེད་པས། དེ་ཚོ་བྱས་ཙང་གནས་སྐབས་ཀྱི་ཨ་ནི་དེ་འདྲ་ཡིན་ཟེར་ན། གནས་སྐབས་སུ་བསྙེན་རྫོགས་ཁོ་ཚོ་ག་རེ་བསྙེན་པར་རྫོགས་ཡ་གཙོ་བོ་དེ་ག་རེ་བཏུ་ཡི་ཆེད་དུ་བསྙེན་པར་རྫོགས་པ་དང་ཨ་ནི་མི་ཚོ་མ་རེད་པས། ཚོགས་མགོན་དུ་ཨ་ནི། སུ་ཙམ་ནས་ཚོགས་ཁྲིམས་སུ་ཡོད་རོགས་ད། ད་དགེ་སློང་མ་གྲུབ་པའི་སྔ་རོལ་དུ་དེ་བཏུ་ཡི་དོན་དུ། དགེ་སློང་མ་གྲུབ་པའི་སྔ་རོལ་དུ་བཏུ་ཡི་ཆེད་དུ། ངེས་འབྱུང་གི་བསམ་པས་ཟིན་པའི། དགེ་སློང་མ་གྲུབ་པའི་སྔ་རོལ་དུ་ཁོ་དགེ་སློང་སྒྲུབ་ཡ་གཙོ་བོ་དེ་ག་རེ་རེད། དགེ་སློང་སྒྲུབ་དགོས་ཡ་དེ་བསྙེན་རྫོགས་ཀྱི་སྡོམ་པ་རེད། གཙོ་བོ་དེ་ཁོ་ན་ག་རེ་བཏུ་ཡི་ཆེད་དུ་བསྙེན་པར་རྫོགས་པ་རེད་བ། དེ་མ་རེད་དེ། མ་ཡིན་ན་ག་རེ་རེད། བཏུ་ཡི་དོན་དུ་ཞེས་པ་འདི་ཁོ་ད་དགེ་སློང་མ་གྲུབ་པའི་སྔ་རོལ་དུ་ད། ད་ལྟ་འཇིག་རྟེན་ལ་གྲགས་པ་འདྲ་པོ་ཞིག་བཤད་རེད་ཅེས་གོ། ཉན་ཐོས་ཚོགས་ལམ་ཐོབ་པ་ནས་གསུང་གི་རེད་ཟེར་ན་གསུང་བཞག་འདུག་ཅེས་ཕན་ཆད་ལ་ན། ཉན་ཐོས་ཚོགས་ལམ་ཐོབ་པའི་གང་ཟག་རེད། ཉན་ཐོས་ཚོགས་ལམ་ཐོབ་པའི་གང་ཟག་རེད་ལབ་དགོས་ཡོད་རེད། དེ་ཚོ་བསྙེན་པར་མ་རྫོགས་སྔོན་ལ། དེ་ལབ་མ་རེད་ད། དེ་ཚོའི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་ག་རེ་ཟ། ངེས་འབྱུང་གི་བསམ་པ་ཟིན་པ་ཞིག་དགོས་པ་ཡིན་ཟེར་བ་ཡིན་ན། དེ་ཚོ་གང་ཟག་ག་རེ་ཟ་བསྙེན་པར་རྫོགས་དུས་སྐབས་སུ་དེ་ཚོ་གང་ཟག་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་བཏུ་ཡི་ཆེད་དང་དེ་ཚོ་གི་ཆེད་དུ་རེད། འོ་དེ་དེ་ཚོའི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་མ་སྐྱེས་པ་ཟེར་བ་ཡིན་ན་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་རེད། བྱས་ཙང་དེ་དང་པོ་འགྲིག་གི་མི་འདུག་ཟེར་ད་ཐལ་བ་བཏང་རོགས། དེ་ཚོ་གླེང་གཞི་བྱུང་བའི་ཁ་ཐོག་ལ་དེ་འདྲའི་བཤད་རེད་ལ། རྗེས་སུ་ཁོ་ཉན་ཐོས་ཚོགས་ལམ་ཐོབ་པའི་གང་ཟག་ཡིན་ད། ཉན་ཐོས་ཚོགས་ལམ་ཐོབ་པའི་གང་ཟག་ལ་ངེས་འབྱུང་གི་བསམ་པ་ངེས་པར་དུ་ཟིན་དགོས་རེད་བ། ཨ་འདྲ་ཟེར་ད་དྲི་བ་དང་པོ་དེ་ཡིན། ད་དྲི་བ་གཉིས་པ་དེ་ག་རེ་སྡོམ་པ་སྤྱི་ཡི་རྟེན་ལ་ག་རེ་ཞིག་དགོས་རེད་ཟེར་ད། ཟ་མ་དང་མ་ཎི་ལ་སོགས་པའི་རྒྱུད་ལ་སྡོམ་པ་སྤྱི་ཡི་དེ་ཚོ་སྡོམ་པ་སྤྱི་ཡི་རྟེན་མ་རེད་ལབ་དགོས་རེད་ད། ཨ་ནི་ཟ་མ་དང་མ་ཎི་ལ་སོགས་པ་སྐྱེ་གནས་ཡང་དག་ཏུ་ཁས་ལེན་པའི་ཟ་མ་མ་ཎི་ཡོད་མ་རེད། ཡོད་རེད་ཡོད་མ་རེད། དཀོན་མཆོག་གསུམ། ད་དེ་ཡོད་ཅིག་ཡོད་ར་ད། དེ་ཡོད་པ་ཡིན་ན་དེ་ཚོ་སྡོམ་པ་ཕྱི་ཡི་རྟེན་རེད་མ་རེད། བཤད་ཆོག་ད་དང་པོ་ཁོ། ང་དྲི་བ་ཡར་བཏང་ཆོག་ད་དེ་གོ་ད་སྡོམ་པ་ཕྱི་ཡི་རྟེན་རེད་མ་རེད། ཨ་ནི་འོག་སྐབས་སུ་ཅེ་དཀོན་མཆོག་གི་ཕན་ཡོན་བཤད་ཡོད་དེ། སྐྱབས་འགྲོ་གི་ཕན་ཡོན་བཤད་ཡོད་དེ། ཕན་ཡོན་ནང་ཚན་སྡོམ་ལྡན་བདུད་རྩི་དང་ཟེར་དེ་དགོངས་པ་ག་འདྲ་ཞིག་འགྲེལ་དགོས་ཡིན་ན། བྱས་ཙང་སྤྱིའི་ཆ་ནས་ཁོ་དང་པོ་དེ་ཐོབ་པའི་རྟེན་མ་རེད། ད་ཐོབ་ཚར་ནས་ཟ་མ་མ་ཎི་ཕྱག་རྒྱ་དེ་ཚོ་གི་ལ་ད་ཡོད་ཆེ་ཐོབ་ཚར་ཚུར་མེད། ཐོབ་ཚར་ཚུར་མི་ཟེར་བ། གང་ཅི་མི་ཅི། སྡོམ་པ་ག་ལ་ཅི་ད་ཟ་མ་དང་མ་ཎི་ལ་སོགས་པ་དེ་ཚོ་ག་རེ་སྡོམ་པ་ག་རེ་ཟ་ཅི། སྡོམ་པའི་ཞིང་མ་ཡིན་ལ། ཞིང་མ་ཡིན་ན་དེ་ནས་དཀོན་མཆོག་གསུམ་སྐྱེ་གནས་ཡང་དག་ཏུ་ཁས་ལེན་པའི་ཟ་མ་དང་མ་ཎི་ཡོད་མ་རེད་པས། དེ་ས་འདི་ཡོད་པ་དེ་ག་འདྲས་བཞག་དགོས་རེད་ཟེར་ན། དང་པོ་ད་དགེ་སློང་ཨ་ལས་དང་པོ་དགེ་སློང་མ་གྲུབ་ཚར་བ་ད་དགེ་སློང་མ་གྲུབ་པའི་གང་ཟག་ངོ་ལ་ད་དཀོན་མཆོག་གསུམ་ཟ་མ་དང་མ་ཎི་ལ་སོགས་པ་སྐྱེ་གནས་ཡང་དག་ཏུ་ཁས་ལེན་ཡ་ཡོད་མ་རེད་པས། འོ་དེ། མེད་པའི་རྒྱུ་མཚན་ག་རེ་རེད། ད་མེད་པའི་རྒྱུ་མཚན་ཁུངས་དང་ལུང་གསལ་པོ་ཡོད་མེད་ད་གསུང་རོགས་གནང་ད་དེ། ད་ཟ་མ་དང་མ་ཎི་དེ་ཚོ་སྡོམ་པའི་ཞིང་མ་ཡིན་པ་ད་གསལ་པོ་རེད། གསལ་པོ་རེད་ཟེར་ད་ག་རེ་མེད་པ་ཡིན་ན་ཁོ་རེ་ཟ་མ་དང་མ་ཎི་ལ་སོགས་པ་སྐྱེ་གནས་ཡང་དག་ཏུ་ཁས་ལེན་པ་ལ་ཡིན་གཅིག་མིན་གཅིག་སྡོམ་པ་ག་རེ་ཟེར་དགེ་བསྙེན་རྫོགས་ཀྱི་སྡོམ་པ་བསྒྲུབས་ནས་ཅི་ནས་པ་ཟ་མ་དང་མ་ཎི་ལ་སོགས་པ་རྒྱུ་འགྲོ་མཁན་དེ་ཚོའི་རྒྱུད་ལ་ད་སྡོམ་པ་ཅི་ཡ་དེ་ཚོའི་རྒྱུད་ལ་རེད་ཞེས་བཤད་ཡོད་ཆོས་ཀྱི་འདྲ་པོ་ཞིག་གོ། ཨ་ནི་ཟ་མ་དང་མ་ཎི་ལ་སོགས་པ་ཅེས་སྡོམ་པ་བསྙེན་པར་མ་རྫོགས་ནས་ཨ་ནི་ཟ་མ་དང་མ་ཎི་ལ་སོགས་པ་ཅེས་དེ་ཚོའི་རྒྱུད་ལ་སྐྱེ་གནས་ཡང་དག་ཏུ་ཁས་ལེན་མེད་པའི་རྒྱུ་མཚན་ག་རེ་རེད། ཨ་ནི་ད་ཁུངས་དང་ལུང་ཡོད་ན་གསལ་པོ་ཞིག་གསུང་རོགས་གནང་། དེ་ཚོ་ཁུངས་དང་ལུང་འདུག་ད་དཀོན་མཆོག་གསུམ་ཁོ་རང་ཁས་ལེན་མ་ལེན་ཟེར་དེ་ཞེ་དྲག་མི་འདུག་ཨ། ཡིན་ནའི་ད་ལྟ་ཟ་མ་མ་ཎི་དེ་སྡོམ་པ་ཐོབ་པའི་ཡོད་རེད་བ། འོ་ལ། སྐྱབས་འགྲོ་ཕན་ཡོན་ཁ་ཐོག་ཡོད་རེད་བ། ཕན་ཡོན་ནང་ཚན་སྡོམ་ལྡན་བདུད་རྩི་ སྡོམ་པ་ཐོབ་པའི་ཞིང་མ་ཡིན་ལ། མེ་ཏོག་བསྣུན་པས་མི་ཚུགས་ཤིང་ཟེར་ཡ་ཞིག་ཡོད་རེད་བ། ནས་ནི། ངེས་འབྱུང་ཟེར་བསམ་པས་ཟིན་མ་ཟིན་ངེས་འབྱུང་དེ། འགྲོ་བ་ལོ་ལ་ངེས་འབྱུང་ལོ་ཟེར་གྱི་ཡོད་རེད་པས། ནང་བཞིན་ནང་བཞིན་ང་ཚོ་གི་ལོ། ལག་ལེན་དུ་ཚུད་ན་བྱ་ཡག་གི་ངེས་འབྱུང་དེ་ལ་རག་ལ་རེད་པས། དེ་བ། དཔེར་ན་ལང་ཚོ་སྣ་ཚོགས་ཡོད་རོགས། ཨ་ཅེ་གཉེན་པོ་ཚེ་ལ་ལོ་མེད་པ་ཡིད་ལ་གོམས་པའི་སེམས་ནི་ནང་བཞིན་དུ། དེ་འདྲའི་མེད་ལ་ཁུ་ཡོད་དང་འོང་ན། ཡང་ཡང་བསམས་ནས་ཕྱི་མའི་ནང་བཞིན་དུ། དེ་ལྟར་གོམས་ནས་ཁུ་ཡོད་མེད་ཐོག་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། མི་ཚེ་རིང་དུ་ཐར་པ་མེད་པའི་བློ། བྱུང་ན་ངེས་འབྱུང་ཟེར་ངེས་འབྱུང་ཚད་དེ་བཞག་རོགས། དེ་འདྲའི་ངེས་འབྱུང་དེ་སྐྱེ་དགོས་ཀྱི་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ཨ་ནི་བྱང་རང་ཉིད་འདུལ་བ་སྡོམ་པ་ལ་ངེས་འབྱུང་ཟིན་དགོས་རེད་ཟེར་ཡ། ངེས་འབྱུང་དེ་འདུལ་བ་ལ་ལོགས་སུ་ངེས་འབྱུང་ཅིག་བཞག་གི་རེད་པས། ངེས་འབྱུང་དེ་འདྲས་དེ་རེད་པས། དེ་འདྲས་དེ་ཡིན་ན་ཟིན་ཡ་དཀའ་ལས་ཁག་པོ་རེད་བ་ད། ཨ་ནི་ང་དང་ང་འདྲ་པོ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ། སོ་སོ་ད་ལྟ་ཡང་ཟིན་ཡ་ཡོད་མ་རེད་བ་ད། ཨ་ནི་འདུལ་བའི་ལུགས་དེ་ཨ་ནི་ངེས་འབྱུང་དེ་ག་ནས་ཅིག་བཞག་དགོས་རེད། དེ་འདྲས་ལོགས་སུ་ཅིག་འགྲོ་གི་རེད་པས། འོ་དེ་ཨ་ནི་ཡང་ན་ཁུངས་ཡོད་པས་རོ་བ། དེ་འདྲའི་འགྲོ་དགོས་ཡག་གི་ཨ་ནི་ག་ནས་རེད། འོ་དེ་དྲི་བ་བཤད་འོ་དེ་ནི། དེ་ངེས་འབྱུང་དེ་ལ་སྤྱིར་བཏང་གི་འདུལ་བའི་ལུགས་ཀྱི་ངེས་འབྱུང་དང་སྤྱིར་བཏང་ངེས་འབྱུང་ཟེར་ནས་ངེས་འབྱུང་གཉིས་བཞག་ཡག་དེ་འདྲ་ཡོད་ས་མ་རེད། སྤྱིར་བཏང་གི་ངེས་འབྱུང་ཟེར་དེ་སྤྱིར་བཏང་གི་ངེས་པར་འབྱུང་བ་ཟེར་དེ་ག་རེ་ཟེར་ན་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཟེར་བ། ནས་ད་ལྟ་དེ་ང་ཚོ་ལང་ཚོ་སྣ་ཚོགས་འདི་ཚོ་ནི་ངེས་འབྱུང་གི་བསམ་པས་ཟིན་དགོས་ཟེར་དེ་དེ་ཚོ་ད་སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་ངེས་འབྱུང་བསམ་པ་དེ་ཚོ། ཡོད་ཟེར་ཏེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་གསུངས་པ་རེད། ད་ལྟ་དེ་ཨ་ནི་ད་ལྟ་ང་ཚོ་དགེ་ཚུལ་སློང་དེ་ཚོ་འགྲོ་ཡ་དེ་ཚོ་ད་ནི་ད་འཁོར་བ་ལས་ངེས་པར་འབྱུང་བ་ཐར་པ་དོན་དུ་གཉེར། ཨ་ནི་དེ་ཚོ་གི་ཆེད་དུ་ཨ་ནི་ད་ཚོ་གི་ཨ་ནི་བསམ་པ་ཙམ་དེ་ཨ་ནི་ཟིན་དགོས་རེད། བསམ་པ་ཟེར་ཏེ་ད་འཁོར་བ་ལས་ངེས་པར་འབྱུང་། ད་ལྟ་དེ་གོང་དུ་ད་ལྟ་དེ། ཁྱེད་དགའ་བའི་ཚ་བོ་དང་ཨ་ནི་དུས་ཚོད་ཨ་ནི་ཕྱི་ནང་དང་པོ་ཨ་ནི་ཁོ་རང་གི་རྒྱུད་འདྲ་པོ་བྱས་ཨ་ནི་དེ་འདྲས་བྱས་པ་རེད། ཡིན་ནའི་ད་ཕྱིས་སུ་ཨ་ནི་ད་མཁན་སློབ་ཚོ་ལ་དེ་ཚོས་བརྡ་སྤྲོད་པ་ལ་བརྟེན་ནས་ཁོ་ཚང་མ་དེ་འདྲས་བྱས་ཐུབ་དགོས། ཨོ་ཀེ། ཁོ་ཚོ་མུ་སྟེགས་པའི་ལུགས་ལ་ད་སྡོམ་པ་མཚན་ཉིད་བཞག་ཡིན་ནོ་སྤངས་ཟིན་ཡིན་པ་དེ་བཞག་འདུག་གིན། ཚིག་གི། མུ་སྟེགས་པའི་ལུགས་ལ། མུ་སྟེགས་པའི་ལུགས་ལ་སྤོང་བའི་སེམས་པ། སྤངས་ཟིན་ཡིན་པ་དེ་བཞག་འདུག་སྤངས་ཟིན་ཡིན་པ་དགོས་པ་དང་ཟེར་བ། ད་སྤངས་ཟིན་དེ་མེད་ན་གང་ཟག་དེའི་རྒྱུད་ལ་སྡོམ་པ་ཡོད་མ་རེད། མུ་སྟེགས་པའི་ལུགས། འོ་དེ་བྱས་ཙང་ད་ལྟ་འདི་མུ་སྟེགས་པ་དེ་ཚོ་གིས་སྤོང་བའི་སེམས་པ་དེ་བཞག་གི་རེད། དེ་བཞག་པ་ཡིན་ན་ནི་ད་ལྟ་ང་ཚོ་བྱེ་བྲག་སྨྲ་བ་གིས་ཡ་འདི་གཏོང་དུས་ཨ་ནི་ཁོ་ལ་སྐྱོན་གཏོང་དུས་ཨ་ནི་ད་གེ་མི་འདུག་ཟེར། ད་བྱེ་བྲག་སྨྲ་བ། མུ་སྟེགས་པ་དེ་ཚོ་གིས་དེ། ད་མུ་སྟེགས་པའི་ལུགས་ལ་སྤངས་ཟིན་དེ་མེད་ན་གང་ཟག་དེའི་རྒྱུད་ལ་སྡོམ་པ་ཡོད་མ་རེད་པས། སྤོང་བའི་སེམས་པ་དེ་མེད་ན། ཡོད་ད། ཨ་ན་དགེ་སློང་གཉིས་ཁེགས་པའི་གནས་སྐབས་སུ་གང་ཟག་དེའི་རྒྱུད་ལ་ད་སྡོམ་པ་ཡོད་མ་རེད་པས། བྱས་ཙང་ད་ལྟ་དེ་ང་ཚོ་གི་ཁུ་ཁས་ལེན་ཡོད་མ་རེད་བ་ད། དགེ་སློང་གཉིས་ཁས་ལེན་མ་རེད་རྒན། དགེ་སློང་གཉིས་ཐུབ་པ་དང་ནི་སྙོམས་ག་རེ་ཟེར། སྙོམས་པར་འཇུག་པ་ལ་སོགས་པ་དེ་ཚོ་གི་སྐབས་སུ་ནི་ཁོ་སྡོམ་པ་མེད་པ་ནི་སྐྱོན་གཏོང་གི་ཡོད་རེད་བ། སྤྱིར་བཏང་ད་ལྟ་དེ། མི་སྐྱོན་དུ་གཏོང་གི་ཡོད་རེད་ད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ལ་ནི་བྱས་ཙང་སྡོམ་པ་དེ་བཟོ་བཞག་དགོས་པའི་རྒྱུ་མཚན་ག་རེ་བཤད་གི་ན། མདོ་སྡེ་པ་ཁྱོད་རང་ཚོ་གིས་ནི་སྡོམ་པ་ཟེར་དེ་སྤོང་བའི་སེམས་པ་བཞག་ནས་འགྲིག་གི་མི་འདུག་དེ་འགྲིག་པ་ཡིན་ན་ནི་དགེ་སློང་གཉིས་ཐུབ་པ་ལོག་པ་དང་ནི་ད་ལྟ་འདི་སྙོམས་པར་འཇུག་པ་ལ་སོགས་པ་དེ་ཚོ་གི་སྐབས་ལ་ནི་སེམས་མེད་པའི་གནས་སྐབས་སུ་ནི་ཁོ་ལ་སྡོམ་པ་མི་འདུག་ཟེར་ནས་དེ་ཕར་ཐལ་བ་གཏོང་དགོས་ཡོད་རེད། ད་མདོ་སྡེ་པ་དེ་ཚོ་གིས་ད་ག་རང་ཁས་ལེན་ ཁས་ལེན་དགོས་རེད་པས། ཡོད་ཟེར་བ་རེད་ད། ད་མདོ་སྡེ་པའི་ལུགས་ལ། མདོ་སྡེ་པ་དེ་ཚོ་གིས་གཉིས་ཁོས་དུས་ད་དེ་ཚོ་ལ་ཡོད་ལབ་དགོས་ཟེར། ཨོ་ཡ་ད་འགྲིག་སོང་། དྲི་བ་ཅིག་བཏང་ཐུབ་པ་བྱུང་། ཨ་ནི་སྤྱིར་བཏང་སོ་སོ་ཐར་པའི་སྡོམ་པ་དེ་ལ་ཡང་རྣལ་མ་རིག་བྱེད་དང་རྣལ་མ་རིག་བྱེད་གསུང་མཁན་ཡོད་རེད། རྣལ་མ་རིག་བྱེད་དང་རིག་བྱེད་མེད་པ་ནི། རིག་བྱེད་ཡོད་ན་སྐྱོན་ཡོད་ཀྱི་ཡོད་མ་རེད། རྣལ་མ་རིག་བྱེད། སྐྱོན་ནི་ག་རེ་ཡོད་རེད། གལ་སྲིད་བཤད་ན། ཁ་ཤས་ན་སོ་ཐར་རེད་འདུག་རྣལ་མ་རིག་བྱེད། སོ་ཐར་དང་རྣལ་མ་རིག་བྱེད་ཡོད་མ་རེད། སྡོམ་པ་དེ་ལ་ཡོད་མ་རེད་ལབ་འདུག་ཨ་ནི་ཡོད་ན་སྐྱོན་ག་རེ་ཡོད། མེད་ན་སྐྱོན་འཇུག་གི་རེད། གལ་སྲིད་ཡོད་ན། ཨ་ལས་ད། སོ་ཐར་གྱི་སྡོམ་པ་དེ་རྣམ་པ་རིས་མེད་ཀྱི་གཟུགས་ཡིན་གྱི་དེ་ལ་ད། སྡོམ་པ། རྣམ་པ་རིས་མེད་ཀྱི་གཟུགས་ཡིན་གྱི་རིག་བྱེད་ཀྱི་གཟུགས་མེད། རིག་བྱེད་ཀྱི་གཟུགས་མེད་ཟེར་ཏེ་བྱས་ཙང་ད་རྣམ་པ་རིག་བྱེད་ཀྱི་གཟུགས་ཡོད་པ་ ཡོད་ན་ག་རེ་སྐྱོན་ག་རེ་ཡོད་རེད། ཡོད་ན། སྡོམ་པ་ཁོ་རང་རྣམ་པ་རིས་མེད་ཀྱི་གཟུགས་རེད། སྡོམ་པ་ཁོ་རང་རྣམ་པ་རིག་བྱེད་དང་རིག་མིན་གཉིས་ཡོད་རེད་ཟེར། རིག་བྱེད་བཞག་ན་སྐྱོན་ཡོད་རེད། རིག་བྱེད་བཞག་ན། ཁ་ཤས་མེད་ལབ་པ་ཡོད་ན་ཁ་ཤས་ཡོད་ལབ་ཤེས་ཡོད་ན་སྐྱོན་ག་རེ་ཡོད་རེད། རྣམ་པ་རིག་བྱེད་ཀྱི་གཟུགས་དང་རིག་མིན་གྱི་གཟུགས་ཟེར་ཏེ་ད་རྣམ་པ་རིག་བྱེད་ཀྱི། ཡོད་ཡོད་མ་རེད། ཡོད་ཡོད་མ་རེད། རྣམ་པ་རིག་བྱེད་ཀྱི་གཟུགས་མེད། ཡོད་ན་ག་རེ་སྐྱོན་ཡོད་རེད། ཡོད་ན། རྣམ་པ་རིག་བྱེད་ཀྱི་གཟུགས་མེད་པའི་རྒྱུ་མཚན་རོ། དེ་རྩོད་ཟློག་ལ་དང་པོ་རྣམ་རིག་རྣམ་རིག་མེད་གསུངས་འདུག་རྣམ་རིག་མེད་གསུངས་འདུག་དང་པོ་རྣམ་རིག་རྣམ་རིག་མེད་ཟེར་ཏེ་ད་སྡོམ་པ་དང་པོ་ལེན་པའི་སྐབས་སུ་རོ། ཁོ་རང་གིས་སོ་སོ་ཐར་པའི་སྡོམ་པ་དང་པོ་ལེན་པའི་སྐབས་སུ་ནི་མཁན་སློབ་དེ་ཚོ་གིས་བརྡ་སྤྲད་པ་ལ་བརྟེན་ནས་སོ་སོ་གི་ལུས་ངག་གི་ནི་རིག་བྱེད་ཅིག་ཡོད་རེད་ཟེར། དེ་ཡིན་ན་ད་ཅི་སྡོམ་པ་དངོས་མ་ཡིན་ན་སྡོམ་པའི་གི་ནི་ད་ག་རེ་ཟེར་ན་རྒྱུ་འདྲ་པོ་བྱེད་ཐུབ་ཀྱི་རེད། ཡིན་ན་ཁོ་སྡོམ་པ་རང་དུ་ཆགས་ཀྱི་ཡོད་མ་རེད་ཟེར། ད་ལུས་རྣམ་རིག་བྱེད་ཡིད་སུ་འདོད། ངག་རྣམ་རིག་བྱེད་ནི་ངག་འདྲ་ཟེར་དུས། ཁོ་ལ་ཁོ་སྡོམ་པ་དེ་ལ་ནི་ག་རེ་ཟེར་རྣམ་པ་རིག་མིན་གྱི་གཟུགས་ཡིན་དགོས་པ། དེ་ཚོ་ཡང་སོ་སོ། དེ་ད་རེས་དྲི་བ་ཐུང་ཐུང་ཅིག་ཞུ་ཆོག་ཅེས་དེ་རེད། སྡོམ་པའི་སྐོར་དེ། ནི་སྤྱིར་བཏང་དེ་སྡོམ་པ་དེ་གྲྭ་པ་ཚོས་བཞག་བསྡད་པ་ཡིན་ན། འགའ་ཞིག་གིས་ཅིག་སྤོང་བའི་སེམས་པ་དེ་བཞག་ཡ་དང་། འགའ་ཞིག་གཟུགས་བཞག་ཡ་དང་། ཁོ་ཡོང་དེ་གི་ཡོད་ས་ནས། ད་ལྟ་ད་འདུལ་བའི་ཁ་རང་ལུགས་ལ་སྡོམ་པ་དེ་ལྟར་ཞིག་ཡིན་པ་བྱེད་པ། ད་སེམས་ཙམ་པ། སེམས་ཙམ་པ་དེ་ད་འདོན་པའི་གི་མིང་ལ་སྡོམ་པ་ཟེར་མ་རེད་དེ་ཅིག་བྱེད་པ་ནས་གྲོང་འཇུག་པ། དེ་འདྲའི་གསུང་གི་ཡོད་པ་ཡིན་ད་དེ་འདྲའི་གི་འགའ་ཞིག་གི་གསུང་སེམས་ལ་བཞག་ཡ་དང་། འགའ་ཞིག་གི་གཟུགས་ལ་བཞག་ཡ་དེ་སྡོམ་པ་ཁ་རང་གཅིག་ཡིན། ད་གཟུགས་ཀྱི་ད་གཟུགས་ཡིན། འགའ་ཞིག་གི་ཤེས་པ་ཡིན་ལབ་ཡ་དེ་བཅོམ་ལྡན་འདས་ཀྱི་དགོངས་པ་རེད་དམ་མ་རེད་ཟེར། བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པ་ཡིན་ན་ད་སྡོམ་པ་གཅིག་ཡིན་གཟུགས་ཡིན་གཅིག་ཡིན་སྐད་ཤེས་པ་ཡིན་ཟེར་བ་ཡིན་ན་བཅོམ་ལྡན་འདས་ཀྱིས་ད་གང་ཞིག་དགོངས་པ་ག་འདྲ་ཞིག་གསུངས། ཐུགས་རྗེ་ཆེ། ལགས་སོ། ད་རྒན་གྱི་དྲི་བ་དེ་ལན་ཅི་ཐང་དཀའ་ལས་ཁག་པོ་འདྲ་པོ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ག་ལ་ཁོང་དུ་གཏོགས་ཡ་ཡོད་ཀྱི་རེད། ད་ད་ལྟ་དེ་ང་ཚོ་འདུལ་བ་དེ་གཙོ་ཆེ་ཤོས་དེ་ཨ་ནི་གཞི་ཐམས་ཅད་ཡོད་པ་མ་ཡིན་ཟེར་གྱི་ལུགས་ལ་ཡིན་ཙང་ཨ་ནི་ད་སྡོམ་པ་གཙོ་ཆེ་བྱས་ཏེ་གཙོ་བོ་དེ་བྱ་དགོས་རེད། ད་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་ལ་སོགས་པ་དེ་ཚོ་གིས་ད་ཁོང་ཡིན་སེམས་པ་དང་དེ་འགའ་ཤས་ཀྱང་གསུང་སེམས་ཨ་ནི་ས་བོན་དང་བཅས་པ་འདོད་ཡ་དེ་ཚོ་ཡང་ཨ་ནི་ཁོང་དུ་ཡོད་ཡིན་གྱི་རེད། ད་ཡིན་ན་ཡང་དེ་ཁོང་དུ་ཚུད་དུ་ཞེ་དྲག་མཐོང་མ་སོང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཨ་ནི་ནང་ནས་དགེ་བ་དེ་ཡོང་ཤེས་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་གདུལ་བྱ་གི་ཁམས་དང་མོས་པ་ལ་བརྟེན་ནས་ཡོད་ཙང་ཨ་ནི། ང་ཚོ་ད་ལྟ་འདིའི་ལུགས་ལ་ནི་གཙོ་ཆེ་ཤོས་དེ་ནི་གཞི་ཐམས་ཅད་ཡོད་པ་མ་ཡིན་ཟེར་བ་ཡིན་ཙང་ནི་དེ་དེ་ག་རང་ནི་གཙོ་ཆེན་གཙོ་ཆེན་བ་དེ་ནི་ཆེན། ད་དེ་དྲི་བ་གཉིས་པ་ཞུ་ཆོག་དྲི་བ་གཉིས་པ་དེ་ད་ལྟ་དེ་སེམས་ཙམ་པའི་གི་ད་སྡོམ་པའི་ས་བོན་དང་བཅས་པ་དེ་སྡོམ་པ་ཡིན་གསུངས་ནས་ནི་ས་བོན་དེ་ག་འདྲ་ཅིག་ལ་བཞག་ད་དཔེར་ན་རེད་བ་ཅིག་ བསྙེན་རྫོགས་ཀྱི་སྡོམ་པ་ཐོབ་པར་གཏོགས་པའི་གང་ཟག་དེ་གིས་ཡིན་གྱི་རེད། སྡོམ་པའི་གི་རྒྱུན་དེ་ཡ་གི་གང་ནས་མར་ཡོང་བསྡད་ཀྱི་རེད་བ། ད་སློབ་དཔོན་ཚེ། མར་ཡོང་དུས་ཙང་ད་དེ་གི་སྡོམ་པའི་རྒྱུན་དེ་ག་འདྲ་ཅིག་ཏུ་སྡོམ་པ་ཆགས་འདུག་ད་གི་སྡོམ་པ་དཔེར་ན་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པར་གཏོགས་པའི་གང་ཟག་གི་སྡོམ་པའི་རྒྱུན་ག་རེ་བྱས་ཡིན་ད། དེ་བསྙེན་རྫོགས་ཀྱི་སྡོམ་པ་མ་གྲུབ་པའི་སྔ་རོལ་ནས་ཡོད་རེད་ཡོད་མ་རེད་ཟེར་ད། ས་བོན་དེ། ཨོ་ཡ། ཡོད་ཡིན་ན་དེ་སྡོམ་པ་ག་འདྲ་ཅིག་བཞག་གི་རེད། ད་དེ་རྒྱུ་དེ་ཡོད་ཆོག་གི་རེད། ད་རྒྱུ་མེད་ན་འབྲས་བུ་ཡོང་ཡ་མེད། ད་དེ་གི་ས་བོན་ཟེར་དེ་གསུང་ཡི་སེམས་པོ་ས་བོན་དུ་གྱུར་པ་ཟེར། ས་བོན་ཟེར་དེ་གཙོ་བོ་ད། ང་རང་ཐོབ་ཡོང་མ་རེད་བ། ད་བསྙེན་རྫོགས་སྡོམ་པ་ཐོབ་པར་གཏོགས་པའི་གང་ཟག་དེ། སྡོམ་མིན་ལས་དང་པོ་ཐར་པ་ཟེར་དེ་ཅི་དེ་རེད་བ། བསྙེན་རྫོགས་སྡོམ་པ་ཐོབ་པར་ཐོབ་མ་མྱོང་བ་ཡིན་ཙང་དེ་འདྲའི་ཐོབ་མ་མྱོང་བའི་ཐོབ་མ་ཐག་པའི་གང་ཟག་དེ་ལ། ད་སྡོམ་པའི་གི་ས་བོན་ག་འདྲ་ཞིག་བཞག་ཡིན་ཟེར། ས་བོན། ས་བོན་དེ་ད་ཁོང་གི་རྗེས་ལ་ནི་སྡོམ་པ་འདུ་ཡིན་ན། དེ་ག་ནི་འགྱུར་བ། སངས་མེད་སྡོམ་པ་ས་བོན་འདོད་ཟེར་དེ་རིགས་ཀྱི་ས་བོན་དེ་སྡོམ་པ་ག་འདྲ་ཞིག་ཆགས་ཡོད་ཟེར་སེམས་ཙམ་པའི་ལུགས་ཡིན་ན། གསུང་ཡི་སེམས་པ་ས་བོན་དང་བཅས་པ་འདོད་ཟེར། ས་བོན་དེ་ནི་སྡོམ་པའི་གི་རྒྱུ་གི་སྐད་ཆ་བཤད་མ་རེད་བ། སྤྱིར་བཏང་དུ་སྡོམ་པ་གི་ངོ་བོ་དེ་ལ་ས་བོན་བཟོ་བ་དང་སེམས་པ་དང་ནི་གསུང་ཡི་སེམས་པ་ས་བོན་དང་བཅས་པ་དེ་འདྲའི་འདོད་མཁན་ཡོད་རེད་མོད། སྡོམ་པའི་རྒྱུ་དེ་ལ་ནི་ས་བོན་དང་བཅས་ཀྱི་སྐད་ཆ་ཡིན་མ་རེད་ཙང་། ལགས་སོ། ངས་ཁྱེད་ནས་མ་བསམ་ནས་དྲི་བ་ཞིག་ཕུལ་ཆོག་གི། དེ་ནས་ད་ལྟ་སོ་ཐར་གྱི་སྡོམ་པ་ལ། ངེས་འབྱུང་གི་བསམ་པ་ཟིན་དགོས་རེད་དགོས་མ་རེད་ཟེར། ད་སྤྱིར་བཏང་ནས་ད་དེ་སྤྱིར་བཏང་རྩོད་གཞི་ཆེན་པོ་ཅིག་རེད་བ། ང་རང་ཚོ་ཚོགས་སྡེ་དེ་ཚོ་ཡིན་པ་ཡིན་ན་ཨ་ནི་རྩ་བ་ནས་དགོས་མ་རེད་ལབ་པ་རེད་བ། རེད་བ། གལ་སྲིད་དེ་དགོས་པ་ཡིན་ན་དེ་ནི་དེང་སང་གི་ད། རབ་བྱུང་དེ་ཚོ་ཧ་ཅང་གི་དེ་ནི་ཉུང་བ་དང་ཧ་ཅང་གི་དཀོན་པ་ཆགས་འགྲོ་རེད། ད་དེ་འདྲ་གསུངས་པ་རེད་བ། ད་དེ་ང་རང་ཚོ་པཎ་ཆེན་བྱས་པ་ཡིན་ན་ད་ངེས་པར་དུ་དགོས་རེད་གསུངས་པ་རེད་བ། པཎ་ཆེན་གྱིས་དགོས་གསུངས་པ་དེ་ལ་ཡང་དེ་ནི་དེ་འདྲའི་ངེས་འབྱུང་བསམ་པ་ཞེས་པའི་ངེས་འབྱུང་བསམ་པ་དེ་ག་རེ་ལ་བྱ་བ་རེད་ཟེར་ན། མཁན་སློབ་ཀྱིས་བརྡ་སྤྲད་པ་ལ་བརྟེན་ནས་བསམ་པ་བརྟན་པོ་སྐྱེ་བའི་བསམ་པ་དེ་འདྲ་བཞག་རེད་བ། རེད་བ། ད་དེ་འདྲའི་མཁན་སློབ་ཀྱིས་བརྡ་སྤྲད་པ་ལ་བརྟེན་ནས་བསམ་པ་བརྟན་པོ་སྐྱེ་ཞེས་པའི་བསམ་པ་དེ། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་རེད་པས། གཞན་ངེས་འབྱུང་ཅིག་ཡོད་རེད། ད་དེ་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་དེ་ཡིན། ཨོ་ད་དེ་ཡིན་པ་ཡིན་ན་མཁན་སློབ་ཀྱིས་དགེ་ཚུལ་སློང་གི་སྡོམ་པ་སྲུང་དགོས་པའི་བརྡ་སྤྲོད་པ་ལ་བརྟེན་ནས་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་བརྟན་པོ་དེ་ག་འདྲ་སླེབས་ཀྱི་རེད་ཁོའི་རྒྱུད་ལ། ད་ཁོ་དང་མ་ནི་མ། དགེ་ཚུལ་སློང་དུ་འགྲོ་དགོས་དེ་ནི་མཁན་སློབ་དེ་ཚོ་གིས་བརྡ་སྤྲོད་དེ་ནི། ཁོ་རང་གིས་ནི་སྐྱབས་འགྲོ་དེ་ཚོ་གསུངས་དང་ད་དེ་ལ་ནི་ཁོ་རང་གིས་བརྡ་སྤྲོད་དེ་ནི། དེ་ཚ་རྐང་གཉིས་ནང་གི་ཆུ་སངས་རྒྱས་བཅོམ་ལྡན་འདས་ལ་དེ་ལ་ནི་ཁོ་སྐྱབས་འགྲོ་དེ་ཚོ་བརྗོད་དུ་བཅུག་ནས་ནི་ཁོ་ད་ལ་རྒྱ་ནི་སྡོམ་པ་ཟེར་ཡ་ནི་དེ་ལས་དེ་ལས་ཀྱི་ཐུགས་སྡོམ་པའི་ཕན་ཡོན་འདྲ་པོ་དེ་ཚོ་གསུངས་དེ་ནི་ཁོ་ཡིན་ཀྱང་ནི་ད་ལྟ་དེ་ནི་སྡོམ་པ་དེ་ཐོབ་ན་ནི་ད་དེ་འདྲས་ཀྱི་ནི་ཐར་པ་ མ་རེད། ད་སྤྱིར་བཏང་ནས་འཁོར་བ་གི་ཉེས་དམིགས་རྩ་བ་ཉིད་ནས་གཏན་ནས་ཧ་མ་གོ་མཁན་ཅིག་ཡོད་རེད་པ། འཁོར་བ་གི་ཉེས་དམིགས་གཏན་ནས་ཧ་མ་གོ་མཁན། འཁོར་བ་ལ་ཉེས་དམིགས་ལ་དཔེ་ཡོད་ཅེས་ཙང་ཁོ་ཅི་ཧ་མ་གོ་མཁན་ཅི་ཡ་ཡོད། དེ་འདྲའི་དུས་ཚོད་ལ་དེ་ནི། སྡོམ་པ་གསུངས་པ་ཡོད་རོ། སྡོམ་པ་ཞུས་པ་ཡོད་རོ། ད་སྡོམ་པ་ཞུ་འགྲོ་དུས་ཙམ་ལ་ཁོས་འཁོར་བ་གི་ཉེས་དམིགས་དང་དེ་འདྲའི་སྐྱོན་གང་ཡང་ཧ་གོ་གི་ཡོད་མ་རེད། ཡིན་པ་ཡིན་ན་མཁན་སློབ་ཀྱིས་ཁྱོད་རང་གིས་དེ་འདྲ་དེ་འདྲ་བྱེད་དགོས་རེད་བརྡ་སྤྲོད་པ་ལ་བརྟེན་ནས་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ག་འདྲ་ཅིག་སླེབས་ཀྱི་རེད། མ་རེད། ད་དཔེ་ཆ་ཡང་ད་དུས་དུས་གནས་སྐབས་སུ་ཡོད་དགོས་རེད་ཟེར་གྱི་རེད་པས། ད་དགེ་ཚུལ་སློང་གི་སྡོམ་པ་མངོན་དུ་གྱུར་ཚར་བའི་གཞུག་གུ་ལ་དེ་འདྲའི་བསམ་པ་དེ་དགོས་རེད་ཟེར་གྱི་རེད། དེ་འདྲ་ཡིན་ན་ནི་པི་པི་མ་རེད། ད་རྒན་ཁྱོད་རང་དེ་ཚོ་ད་ང་རང་ཚོར་ཅི་ཡིན་པ་ཡིན་ན་ད་རྩ་བ་ཉིད་ནས་དགེ་ཚུལ་སློང་སྡོམ་པ་མེད་ལབ་དགོས་ས་རེད་མ་གཏོགས་ཅིག་ངེས་འབྱུང་བསམ་པ་བུ་བུ་རྩ་རེ་ཡོད་མ་རེད། ངེས་འབྱུང་བསམ་པ་དེ་ཡང་པཎ་ཆེན་གྱིས་ཟེར་བ་ཡིན་ན་བཅོས་མ་ཅིག་འགྲིག་གི་མ་རེད། བཅོས་མ་མ་ཡིན་པ་ཅིག་ངེས་པར་དུ་དགོས་རེད་ལབ། བཅོས་མ་མ་ཡིན་པ་དེ་དགོས། ངས་བསམ་པ་ཡིན་ན་པཎ་ཆེན་གྱིས་དེ་གསུང་ཡས་དེ་ལ་ཏོག་ཙམ་ཅིག་དགོངས་པ་ཡིན་གཅིག་མིན་ནི་མཐའ་གཅིག་ཏུ་ཨུ་ཚུགས་མ་བྱས་པ་ཞིག་ཏོག་ཙམ་དགོངས་གཞི་འདྲ་བོ་ལེན་ཡས་མེད་ན་དྲན་གྱི་རེད། དེ་མ་པཎ་ཆེན་རིན་པོ་ཆེ། རྗེ་རིན་པོ་ཆེ་གསུངས་ཡོད་རེད། ཡོད་རེད། རྗེ་རིན་པོ་ཆེ་གསུངས་ཡོད་རེད། ད་ལྟ་དེ་རིན་ཆེན་གསུངས་པ། ཚང་མ་གསུངས་པ། རིན་ཆེན་ཚང་མ་གསུངས་པ། བྱས་ཙང་དེ་གསུངས་པ་དེ། དེང་སང་དུས་ཚོད་ཀྱི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་མཁན་དང་དེ་ལ་སྦྱར་བ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་འདུག་པས། བཅོས་མ་མ་ཡིན་པ་དེ་བཞག་མ་རེད། ད་ང་རང་ཚོ་ནང་བཞིན་ཕར་ཁ་རྐྱང་རྐྱང་བླུགས་བསྡད་རེད་བ། དེ་པ་ཅིག་འཚོ་བའི་གི་ཆེད་དུ་རབ་ཏུ་བྱུང་བ་རེད་ཟེར་གྱི་ཕར་ཁ་རྐྱང་རྐྱང་བླུགས་བསྡད་རེད་བ། སོ་སོའི་རྒྱུད་ལ་སྦྱར་བ་ཡིན་ན་སོ་སོ་དང་པོ་དགེ་ཚུལ་སློང་གི་སྡོམ་པ་དེ་ཞུས་པའི་གནས་སྐབས་སུ་དེ་ནི་ངེས་འབྱུང་གི་བསམ་པ་དེ་ཅི་བྱུང་ཅི་མ་བྱུང་ཟེར་ད། ངེས་འབྱུང་གི་བསམ་པ་ཟེར་དེ་ཅི་དང་ད་གིན་གོང་དུ་ཞུས་པ། ངེས་འབྱུང་གི་བསམ་པ་དེ་ཁྱོད་རང་གི་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་བསམ་པ་དེ་རང་བཞག་སོང་ཨ། བཅོས་མ་མ་ཡིན་པ་དེ་བཞག་གི་མ་རེད། ད་མཁན་སློབ་དེ་ཚོ་གིས་དཔེ་དགེ་བཤེས་གཉེན་དེ་ཚོ་གིས་བརྡ་སྤྲད་པ་ལ་བརྟེན་ནས་ཨ་ནི་འཁོར་བ་ཟེར་དེ་དེ་འདྲས་ཅིག་རེད་ཟེར་ན། བརྡ་སྤྲད་པ་ལ་བརྟེན་ནས་ཁོ་རང་གི་རྒྱུད་ལ་ དགེ་སེམས་ཀྱི་སྔོན་དུ་བརྗོད་ཆོག་རོ། མ་དགེ་སེམས་ཟེར་ཡ་བརྗོད་ཚད་མ་ངེས་འབྱུང་གི་བསམ་པ་དེ་མ། ཁོའི་ཉེས་དམིགས་དང་ཐར་པའི་ཕན་ཡོན་དང་དེ་འདྲའི་གསུངས་འོང་དུས་ཨ་ནི་ད་དེ་ནས་ཨ་ནི་ཁྱོད་རང་དེ་འདྲའི་དེ་འདྲའི་བྱས་ཤོག་ཨ་ནི་སྡོམ་པ་ཐོབ་ཡ་གི་ཨ་ནི་ཅི་སྐད་མ་ཤེས་མཁན་ཡིན་ན་ཁོ་ལ་བའི་སྐད་སྒྱུར་བྱེད་ཅིག་དང་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་རང་གི་སྡོམ་པ་ཐོབ་ཡ་དེ་ཨ་ནི་ཐོབ་ཡ་གི་དུས་ཚོད་དང་བཅས་པ་ཆ་ཚང་ཨ་ནི་བ་བརྡ་སྤྲད་ཡོད་དུས་ཨ་ནི་ཁོའི་རྗེས་ལ་དགེ་སེམས་ཕྲན་བུ་ཅིག་ད། ད་དེ་ཅིག་བྱས་རོ། དེ་ནས་ང་ཚོ་ཨང་ད་འདི་ཚ། ཡིན་ད་དགེ་བཤེས་ལགས། ལགས་སོ། ཨ་ནི་ངས་འདི། རྣམ་པ་བཞི་པ། རྣམ་པ་བཞི་པ། པཎ་ཆེན་གྱི་དགོངས་པ་དེ་ད་དེ་འདྲ་གི་སོ་སོ་ཐར་པའི་སྡོམ་པ་གི་མཚན་ཉིད་འདྲ་པོ་ཅིག་བཞག་ང་དེ་གཙོ་བོ་ཁོ་རང་གི་ངེས་འབྱུང་གི་བསམ་པ་ཡོད་མཁན་ལམ་ཞུགས་འདྲ་པོ་དང་དེ་འཛིན་གྱི་ཅིག་ཁོ་སོ་སོ་ཐར་པའི་སྡོམ་པ་གཅིག་པོ་དེ་ལ་ད་ད་རང་གི་མཚན་ཉིད་འདྲ་པོ་ཅིག་བཞག་ད་ཚུལ་ཁྲིམས་འདྲ་པོ་ཅིག་བཤད་ན་ཁོ་ཅིག་ད་ག་རེ་ཟེར་དགོས་རེད། རབ་བྱུང་རྟགས་བླངས་ད་ཁྱིམ་པའི་རྟགས་སྤོང་ཨ་ནི་དེ་འདྲ་གི་ཅིག་ད་སྡོམ་པ་ཅིག་ད་དགེ་བའི་འདྲ་པོ་ཅིག་ཡོད་ནས་ཨ་ནི་དེ་འདྲ་གི་སྡོམ་པ་ཅིག་སྒྲུབ་པ་ཙམ་གྱིས་དེ་ཚོ་གང་ག་བསྡུས་པའི་དབང་དུ་བཤད་ན་ད་ཚུལ་ཁྲིམས་ཀྱི་ད་ག་རེ་སྡོམ་པ་གཙང་པོ་ཅིག་ཅིག་ཟེར་གྱི་ཡོད་རེད་བ། ད་ཅིག་ངེས་འབྱུང་བསམ་པ་དེ་འདྲ་མེད་ནས་སྡོམ་པ་གཙང་པོ་ཅིག་ཅིག་ཡོད་རེད་ཟེར་ཏེ། ད་དེ་ཚོ་ཚང་མ་བསྡུས་པའི་དབང་དུ་བཤད་ན་ད་ཅིག་ཁམས་གོང་མའི་སེམས་དང་ལྷན་ཅིག་འབྱུང་བའི་རྗེས་འབྲང་མ་ཡིན་པ་ཟེར་ཏེ། ད་ཚུལ་ཁྲིམས་ཀྱི་དེ་འདྲ་ཅིག་ལ་དགོངས་པ་བཞེས། པཎ་ཆེན་གྱི་གཙོ་བོ་གཙོ་བོ་ངེས་འབྱུང་བསམ་པ་ངེས་འབྱུང་གི་བསམ་པ་ཡང་ཡོད། གཙོ་བོ་གཙོ་བོ་ལམ་ཞུགས་དང་དེ་ཚོ་གི་སྡོམ་པ་དེ་ལ་དགོངས་ནས་མཚན་ཉིད་བཞག་པ་མིན་འགྲོ་བསམ་ནས་ངེད་ཀྱི་བསམ་ཚུལ་དེ་འདྲ་ལ་བུ་ཅིག་བཤད་ན་ག་འདྲ་ག་འདྲ་ག་འདྲ་འཐད་མིན་ག་འདྲ་ཡིན་ན། ད་སོ་གན། དེ་ཅི་མེད། འོ་འདི་ད་ལྟ་འདི་དྲི་བ་འདི་འདི་ཡིན། ད་ལྟ་རྣམ་པ་བཞི་པ་འདི་ཁྱད་པར་ཙམ་ཞིག་ལ་སོང་ཞིག་ནང་ལོགས་འདི་ན་གསུམ་པ་སོ་སོ་ཐར་པའི་སྡོམ་པའི་མཚན་ཉིད་དེ། དེ་ལས་བྱེ་བྲག་སྨྲ་བ་ལྟར་ན་ག་ས་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡོད་པའི་ཚུལ་དགེ་བ་དང་། ཁམས་གོང་མའི་སེམས་དང་ལྷན་ཅིག་འབྱུང་བའི་རྗེས་འབྲང་མ་ཡིན་པའོ། འོ་དེ་ཁ་ཐུག་དེ་ལ་བ། ཨ་ནི་ད་ནི། ག་ས་དེ་ཁ་ཐུག་དེ་ལ་བྱས་ན་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པ་ཟེར་ཞིག་ལ། འོ་དེ་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པ་ཟེར་དེ་ག་རེ་བྱེད་དགོས། ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པ། དེ་ག་འདྲ་བྱེད་དགོས། དངོས་གཞི་ཡིན་པ་ཟེར་དེ་ད་ཁོ་གི་སྤྱོད་བྱ་ཨ་ནི་དགེ་བ་བར་མ་དེ་ཚོ་སྤྱོད་ཀྱི་རེད་ཟེར་མ་རེད་ད་འདི་གི། མེད་ཁ་ཐུག་དངོས་གཞི་ཡིན་པ། སྡོམ་པ་དེ་ལ་དངོས་གཞི་ཡིན་དགོས་རེད་ཟེར་དགོས་རེད་བ། གཞུང་ཁུངས་འབྱུང་གསུམ་གྱི་ནང་ནས་རེད་བ། ད་ཅི་ད་མི་མཐུན་ཕྱོགས་དེ་ཅི་གཞུང་ཁུངས་འབྱུང་གསུམ་གྱི་ནང་ནས་དངོས་གཞི་ཡིན་དགོས་རེད་གསུང་དགོས་རེད་བ། དངོས་གཞི་དངོས་གཞི་དངོས་གཞི་ཡིན་དགོས་ཟེར་དེ་ད་མི་མཐུན་ཕྱོགས་ཀྱི་དངོས་གཞི་ཟེར་བ་དང་ཉེས་པ་སྤྱོད་པ་ལས་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་དེ་རེད་བ། དངོས་གཞི་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཟེར་དེ་དངོས་གཞི་ཨ་ནི་དགེ་བ་བཟོ་ཁོ་རང་ཨ་ནི་ད་ལྟ་འདི་བར་མ་གི་ཨ་ནི་དགེ་བ་ལ་སོགས་པ་དེ་ཚོ་ཨ་ནི་སྤྱོད་པ་སྤྱོད་ཀྱི་རེད། གཞན་དག་སྤྱོད་བྱ་ཡོད་མ་རེད། དངོས་གཞི་གི་བཟོ། གཞན་དག་སྤྱོད་བྱ་ཡོད་མ་རེད། སྤྱོད་བྱ་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཟེར་དེ་རེད་བ། ཕལ་ཆེར་འོ་དེ་ཡིན་འགྲོ་ས། དེ་མེད་ཟེར་གྱི་ཡོད་ན་ད་ལྟ་དེ་གསུངས་ཡོད་ར། ང་རང་ཚོ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས། རྣམ་པ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་སྐད་ཆ་ཡོད་ར་བ། རེད་རེད་རེད། རྣམ་པ་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་གཉིས་སྐད་ཆ་བཤད་འོང་དུས་ད་ལྟ་སོ་ཐར་སྡོམ་པ་ད་ང་རང་ཚོ་གི་ད་ལྟ་ཡིག་ཆ་དང་པཎ་ཆེན་ག་ས་བློ་གྲོས་ལེགས་བཟང་དང་གདོང་དེ་ཚོ་ནས་བྱས་ན་ཨ་ནི་ད་ལྟ་རིགས་ཁྲིད་དེ་ཚོ་གཞི་བཞག་བྱས་ནས་ཨ་ནི་ག་རེ་ཟེར་ལབ་ན་སྡོམ་པ་དེ་ལ་རྣམ་པ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་གསུང་གི་ཡོད་རེད་བ། དང་པོའི་རྣམ་རིག་རྣམ་རིག་མིན་ཟེར། འོ་དེ་ཡོད་གསུང་ཡོད་རེད་བ། འོ་དེ་དེ་གསུང་འོང་དུས་ད་ལྟ་པཎ་ཆེན་གྱིས་དེ་ནས་བྱས་ན་མེད་གསུངས་པ་རེད་བ་རེད། རེད་རེད་རེད། བྱས་ན་ཨ་ནི་སྐད་ཅིག་དང་སོ་ཐར་སྡོམ་པའི་སྐད་ཅིག་དང་པོ་ཡི་དུས་སུ་ལ་རྣམ་པ་རིག་བྱེད་ཀྱི་ལུས་ངག་ཡོད་ཟེར་བ་ར། ལུས་ངག་གི་རྣམ་པ་རིག་བྱེད་ཡོད་གསུང་གི་ར་རེད། ལུས་ངག་གི་རྣམ་པ་རིག་བྱེད་ཅིག་ཡོད་རེད། འོ་ན་དེ་སྡོམ་པ་མ་རེད་གསུང་གི་ར་རེད། སྡོམ་པ་མ་ཡིན་ཟེར་ཡང་། འོ་དེ་སྡོམ་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དངོས་གཞི་མ་རེད། དེ་སྦྱོར་བ་རེད་གསུང་གི་ར་རེད། དངོས་གཞི་འོ་དེ་ཡིན་ས་རེད། སྡོམ་པ་མ་རེད། སྡོམ་པ་མ་རེད། དེ་མ་ཡིན་ན་དངོས་གཞི་ཡིན་དགོས་རེད། དེ་སྦྱོར་བ་ལ་དགོངས་པས། ད་ལྟ་གསུངས་ནས་མཛོད་དང་དེ་ཚོ་གང་ག་ནས་གསུངས་ཡོང་དུས་དང་པོ་རྣམ་རིག་རྣམ་རིག་མིན་ཟེར་དེ་ཚོ་གང་། རེད། འོ་དེ་དེ་རིག་བྱེད་མ་ཡིན་པའི་རྣམ་པ་རིག་བྱེད་ཀྱི་གཟུགས་དེ་སྡོམ་པ་མ་ཡིན་པའི་རྒྱུ་མཚན་དེ་ལ་དངོས་གཞི་རེད་དགོས་འདུག་རིག་བྱེད་དེ་རེད། རྣམ་པ་རིག་བྱེད་ཀྱི་གཟུགས་དེ་རེད་བ། རིག་བྱེད་ཀྱི། འོ་རིག་བྱེད་ཀྱི་གཟུགས་དེ་ཨ་ནི་ད་ལྟ་མི་མཐུན་ཕྱོགས་ཀ་ས། མི་མཐུན་ཕྱོགས་ཀ་ས་དེ་རེད་བ། ད་ལྟ་མི་མཐུན་ཕྱོགས་ཉེས་པ་སྤྱོད་པ་ལས་མི་མཐུན་ཕྱོགས་དངོས་གཞི་ཟེར་དངོས་གཞི་མ་རེད། འོ་དེ་ཕ་གི་རིག་བྱེད་མ་ཡིན་པ་དང་སྦྱོར་བ་ཆགས་སྟངས་དེ་ག་འདྲ་ཞིག་རེད། རིག་བྱེད་དེ་རིག་བྱེད་དེ་རྣམ་པ་རིག་བྱེད་དེ། རྣམ་པ་རིག་བྱེད་དེ་སྦྱོར་བ་ཆགས་སྟངས་དེ་ཟེར། སྦྱོར་བ་ཆགས་སྟངས་དེ་ད་ཁོ་སྡོམ་པའི་ངོ་བོ་མ་ཡིན་པ་ནི་ཅི་ལྟར་ད་རྣམ་པ་རིག་བྱེད་ཟེར་དེ་དང་པོ་སྒྲུབ་པའི་གནས་སྐབས་སུ་རོ། སྒྲུབ་པའི་གནས་སྐབས་སུ། སྡོམ་པ་ཐོབ་པའི་གནས་སྐབས་སུ་ལ་རྣམ་པ་རིག་བྱེད་ཡོད་རོ། སྡོམ་པ་ཐོབ་པའི་གནས་སྐབས་སུ་ལ། སྡོམ་པ་མ་ཐོབ་པའི་སྔ་སྐབས་སུ་ལ་ད་ལྟ་ཕ་གི་ལུས་ངག་གི་ད་ལྟ་ཕྱག་འཚལ་བ་དང་ཨ་ནི་ཕ་གི་རེད་རེད། ལུས་ཀྱི་ཕྱག་འཚལ་བ་དང་ནི་ངག་གི་ཆོས་འདོན་པ་ལ་སོགས་པ་དེ་ལུས་ངག་གི་མང་པོ་ཡོད་རོ། དེ་མ་ཡིན་པ་སྡོམ་པ་ཐོབ་པའི་གནས་སྐབས་སུ། སྡོམ་པ་ཐོབ་པའི་གནས་སྐབས་སུ་ལ་རིག་བྱེད་ཡོད་རེད་བ། རིག་བྱེད་ཡོད་ཟེར། སྡོམ་པ་ཐོབ་པའི་གནས་སྐབས་སུ་ རིག་བྱེད་ཡོད་པ་ཡིན་ན་དེ་ག་རེ་ཟེར་ན་ནི་མི་མཐུན་ཕྱོགས་ཀྱི་དངོས་གཞི་མ་ཆགས་ཡ་དེ་ག་འདྲ་རེད། དེ་ཚོ་མི་མཐུན་ཕྱོགས་ཀྱི་དངོས་གཞི་མ་ཆགས་པའི་རྒྱུ་མཚན་ཟེར། དེ་མི་མཐུན་ཕྱོགས་ཀྱི་དངོས་གཞི་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་ཀ་ད་ད་ལྟ་རྣམ་པར་རིག་བྱེད་ཀྱི་ཚུལ་དེ་ལ་ཨ་ནི་སྡོམ་པ་བཞག་ན་འགྲིག་གི་མ་རེད། ཁོ་ག་རེ་ཟེར་ན་སྡོམ་པ་ཟེར་དེ་ཨ་ནི་འདི་ག་རེ་ཟེར་རེད། ཆོས་ཀྱི་བྱས་ཙང་གཉིས་པོ་ཆགས་ཀྱི་ཡོད་མ་རེད། སྡོམ་པ་དེ་ཆུ་ལེན་གྱི་ཟམ་པ་དང་འདྲ་བ་གསུངས་ཡོད་རེད། ཆུ་ལེན་ལྟ་བུ་རེད། ཆུ་ལེན་གྱི་ཟམ་པ་དང་འདྲ་བ་གསུངས་ཡོད་རེད། དེ་གི་གཉིས་པོ་བྱེད་ཐུབ་ཀྱི་མ་རེད་གསུངས་ཡོད། གཉིས་པོ་བྱེད་ཐུབ་ཀྱི་མ་རེད། དེ་བྱེད་མ་ཐུབ་ཡ་ག་འདྲས་རེད། དེ་ལྟར་ད་ལྟ་དེ་ཨ་ནི་གཟུགས་གཅིག་གི་ཨ་ནི་དེ་ཆུ་དེ་བཀག་པ་ལ་ཨ་ནི་ཆུ་རགས་དེ་ཡང་ཁོ་གཟུགས་ཀྱི་མ་ཡིན་ན་ཨ་ནི་གཟུགས་མ་ཡིན་པ་གཅིག་གི་ཨ་ནི་ག་རེ་ཟེར་ན་གཟུགས་གཅིག་བཀག་ཐུབ་མ་རེད་ཟེར། ད་སྡོམ་པ་ཟེར་དེ་བྱས་ན། གཟུགས་དེ་ར། གཟུགས་དེ་ཡིན་པ་དེ་བཤད་མ་དགོས་པ་ར། གཟུགས་ཡིན་པ་དེ། རིགས་མིན་གྱི་གཟུགས་རོ། ད་ གཉེན་པོ་མ་ཆགས་ཡ་དེ། ད་ན། གཉེན་པོ་མ་ཆགས་ཡ་དེ། གཉེན་པོ། ག་རེ་གཉེན་པོ་མ་ཆགས། ད་གཉེན་པོ་ཆགས་མ་དགོས་པ་ཟེར། ད་གཉེན་པོ་དོན་དག་མི་མཐུན་ཕྱོགས་ནི་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ཨ་ནི་ད་ལྟ་དེ་སྡོམ་པ་ཐོབ་པའི་གནས་སྐབས་སུ་རོ། སྡོམ་པ་ཐོབ་པའི་གནས་སྐབས་སུ་རྣམ་པར་རིག་བྱེད་ཀྱི་གཟུགས་དེ་རོ། ད་ཐོབ་པའི་གནས་སྐབས་སུ་ཐོབ་པའི་གནས་སྐབས་སུ་ད་ཁོ་ག་རེ་ཟེར་ན་ཨ་ནི་དེ་ཚོ་ཡང་ཨ་ནི་གཉེན་པོ་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་ཐོབ་པའི་གནས་སྐབས་སུ་ད་ཡང་ཁོ་དེ་གི་གཟུགས་དེ་ཚོ་ཨ་ནི་ཕར་དགེ་བ་ཡིན་པའི་ཁྱད་པར་ཡོད། དགེ་བ་དེ་ཡང་ད་དེ་ལ་ནི་ག་རེ་ཟེར་ན། དགེ་བ་ཡིན་པ་ནི་ཤེས་བྱ་ཞིག་དགེ་བ་ཡིན་པ་ཤེས་བྱ་གཉེན་པོ་མ་ཆགས་པའི་རྒྱུ་མཚན། སྦྱོར་བ་ལ་དགོངས་པ་ཡིན་གསུངས་འདུག་སྦྱོར་བ་ལ་དགོངས་པ་ཡིན། གཉེན་པོ་མི་ཆགས་དེ་བྱས་ཙང་ཁྱད་ཆོས་ཀྱི་གཉེན་པོ་ཟེར་དེ་མི་མཐུན་ཕྱོགས་དེ་བཀག་དགོས་རེད་བ། མི་མཐུན་ཕྱོགས་དེ་བཀག་པ་ལ་བྱས་ཙང་ཀ་ད་ལྟ་དེ་ཨ་ནི་ཁོ་རིགས་གཅིག་པ་གཅིག་གིས་བཀག་དགོས་རེད་མ་གཏོགས་རིགས་མི་གཅིག་པ་གཅིག་གིས་ཨ་ནི་རིགས་མི་གཅིག་པ་གཅིག་བཀག་ཐུབ་མ་རེད་ཟེར་ནས་གཙོ་བོ་དེ་འགྲོ། ཆུ་ལེན་དང་ཆུ་རགས་དེ་དཔེ་ཆ་རེ་ཞིག་འདུག་མི་མཐུན་ཕྱོགས་དེ་ལ་རེག་བྱ་ཡོད་རེད་བ། མི་མཐུན། མི་མཐུན་ཕྱོགས་ལ་རེག་བྱ་ཡོད་རེད་བ། མི་མཐུན་ཕྱོགས་ལ་རེག་བྱ་ཡོད་ཟེར་ན། དེ་ལ་ཡོད་མ་རེད། རེག་བྱ་ཡོད་རེད་བ། སྡོམ། སྡོམ་པའི་མི་མཐུན་ཕྱོགས་དེ་ལ་ཟེར། ཁྱད་ཆོས་དེ་ཚོ་མི་མཐུན་ཕྱོགས་དེ་ཚོ་མི་མཐུན་ཕྱོགས་དེ་ཚོ་མི་མཐུན་ཕྱོགས་ཁོ་རང་དེ་འདི་ཡོད་ན། རྣམ་པར་རིག་བྱེད་ཡོད་རེད་བ། ཡོད་ཡོད་ཡོད་ཡོད། ཡོད་རེད་བ། ཡོད་ཡོད། དེ་གི་གཉེན་པོ་དེ་ལ་རྣམ་པར་རིག་བྱེད་བཞག་ཆོག་པ། དེ་དེ་ལ་ནི་འདི་བཞག་མ་རེད་ད། རྣམ་པར་རིག་མིན་རྣམ་པར་རིག་བྱེད་དེ། རྣམ་པར་རིག་བྱེད་དེ་སྡོམ་པ་ཆགས་ད་དེ་ལ་རྡོག་རྡོག་གཅིག་བྱས་རེད་བ། ངས་ད་ལྟ་ང་གི་འགྲོ་གཅིག་དེ་ད་ལྟ་རྡོག་རྡོག་དེ་ལ་ད་ལྟ་དེ་ཨ་ནི་ལུས་ངག་གི་རྣམ་པར་རིག་བྱེད་དེ་ལ་སྦྱོར་བ་ཡིན་དགོས་རེད་གསུངས་འདུག་ལ། དེ་དུས་གནས་སྐབས་སུ་ཡོད་རེད་ཟེར་ལ་རེད་བ། སྡོམ་པ་ཐོབ་པའི་གནས་སྐབས་སུ་ལ་ད་ལྟ་བོད་ཀྱི་ད་ལྟ་ཕལ་ཆེར་གྱི་ད་ལྟ་དེ་ནང་ལོགས་དེ་ལ་ང་ཚོས་ད་ལྟ་སོ་ཐར་གྱི་དཀའ་གནད་དེ་ཡོད་བ། དཀའ་གནད་བོད་ཀྱི་ག་ས་བོད་ཀྱི་དཀའ་གནད་ག་རེ་ཟ། སྡོམ་པ་གི་དོགས་གཅོད་དེ་ནང་ལོགས་ལ། འོ་དེ་ནང་ལོགས་ལ་ག་རེ་གསུངས་ཤག་ཟེར་ན་ད་ལྟ་དེ་དགོས་པ་རེད་ཟེར་ག་ས། ལུས་ངག་གི་རྣམ་པར་རིག་བྱེད་དེ་དག་དེའི་གནས་སྐབས་སུ་ཡོད་རེད་དེ། དེ་ག་རེ་རེད་ཟེར་ལབ་ན། དེ་ག་རེ་ཟེར་སྦྱོར་བ་ལ་དགོངས་པ་རེད། སྦྱོར་བ་རེད་མ་གཏོགས་དངོས་གཞི་ཆགས་ཀྱི་མ་རེད་གསུངས་འདུག་འོ་ད་སྦྱོར་བ་རེད། འདི་འདྲའི་གི་ཨ་ནི་ལུས་ངག་གི་རྣམ་པར་རིག་བྱེད་དེ་ལ་སྦྱོར་བ་ཡིན་དགོས་ཡ་དེ་ག་རེ་རེད། ག་རེ་ནི་གསུངས་འདུག་ག་རེ་གསུངས་འདུག་དེ། ད་ལྟ་སྡོམ་པ་མཛོད་དེ་ཚོ་བཀོད་དུས་དེ་ལ་ག་རེ་ཟེར་ལབ་ན་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་གསུངས་ཡོད་རེད་ཟེར་བ། རྣམ་པར་རིག་བྱེད་ཆགས་ཀྱི་མ་རེད། དང་པོ་དང་པོ་གཉིས་པ་གསུམ་པ་མ་རེད་པ་ཅིག་གསུངས་པ། ཁོ་ནི་ཨ་ནི་དེ་མེད་པའི་རྒྱུ་མཚན་དེ་ལ་ག་རེ་གསུངས་ཡོད་ཟེར་ལབ་ཡོང་དུས། རྣམ་པར་རིག་བྱེད་དེ་དེའི་གནས་སྐབས་སུ་དེ་སྡོམ་པ་ཡིན་པ་བསྟན་དགོས་ཡོད་མ་རེད། དེ་ནི་ཡང་ཨ་ནི་ག་རེ་ཟེར་དངོས་གཞི་ཡིན་པ་བསྟན་དགོས་ཡོད་མ་རེད། དེ་ག་རེ་རེད་ཟེར་ལབ་ཡོང་དུས་དེ་སྦྱོར་བ་ལ་དགོངས་པ་རེད་གསུངས་འདུག་འོ་དེ་སྦྱོར་བ་ཡིན་དགོས་ཡ་དོན་དག་ག་རེ་རེད། སྦྱོར་བ་ཡིན་དགོས་ཡ། རྣམ་པར་རིག་བྱེད་དེ་སྦྱོར་བ་ཡིན་དགོས་ཡ། རྣམ་པར་རིག་བྱེད་དེ་ད་ལྟ་དེ་སྡོམ་པ་རྣམ་པར་རིག་མིན་གཞི་བཞག་བྱས་ནས་ཨ་ནི་དེ་ལ་ང་དེའི་སྐབས་ལ་ཨ་ནི་གཟུགས་དེ་ཨ་ནི་དང་པོ་ཨ་ནི་ག་རེ་ཟེར་སྡོམ་པ་དང་པོ་ལེན་པའི་གནས་སྐབས་སུ་ལེན་པའི་གནས་སྐབས་སུ་ཨ་ནི་རྒྱུའི་སྐབས་སུ་ཨ་ནི་ད་ལྟ་དེ་རྣམ་པར་རིག་བྱེད་ཡོད་ཟེར་གྱི་འདུག་དང་པོའི་རྣམ་རིག་རྣམ་རིག་མིན་ཟེར་ཏེ་ཁུངས་དྲངས་ས་གཙོ་བོ་དེ་ག་རེ་དྲངས་རེད་ཟེར་ན་མཛོད་རྩ་བ་ནང་ལོགས་ལ་དང་པོའི་རྣམ་རིག་རྣམ་རིག་མིན་ཟེར་ཏེ། སྡོམ་པ་དང་པོ་ཐོབ་པའི་སྐབས་སུ་རོ། དང་པོ་ཐོབ་པའི་སྐབས་སུ་ཨ་ནི་ད་ལྟ་དེ་དང་པོ་ཐོབ་པའི་སྐབས་སུ་སྦྱོར་བ་དེ་ཨ་ནི་ལུས་ཀྱི་ཨ་ནི་ཕྱག་འཚལ་བ་དང་ངག་གི་སྐྱབས་འགྲོ་འདོན་པ་ལ་སོགས་པ་དེ་ཚོ་ཨ་ནི་བྱས་ཙང་ད་དེ་སྡོམ་པ་ཐོབ་པའི་ཤེས་དེ་རོ། ད་སྡོམ་པ་ཐོབ་ཚར་དུས་ཐོབ་ཚར་ནས་ཨ་ནི་ད་ལྟ་དེ་ཨ་ནི་སྡོམ་པ་དེ་ཨ་ནི་རྣམ་པར་རིག་མིན་གྱི་གཟུགས་ཅི་ལ་ནི་དེ། དེའི་སྐབས་སུ་རྣམ་པར་རིག་བྱེད་ཡོད་རེད་བ། ལ། ཡོད་གསུངས་འདུག་ད་ལྟ་འདི་ལ་བྱས་ན་ཅི་ལ་དེ་ནི་ནང་ཡང་དག་པར་རྣམ་པར་རིག་བྱེད་ཅེས་ཞུ་ཡས་སྐོར་ལ་དགོངས་པའི་ཕྱིར་ཞེས་གསུངས། ཨོ་ཡ། ལགས་སོ་རྒན། ད་ནི་རྒྱབ་ལོགས་གྲྭ་པ་ བློ་བཟང་ཡིན། ཆོས་ཅིག་ད་ལྟ་ཨ་ནི་ང་ཚོ་འདི་རེད། སྤྱིར་བཏང་ད་ལྟ་སྡོམ་པའི་སྐོར་ལ་བཤད་ངོ་རེད། ཨ་ནི་སོ་སོར་ཐར་པའི་སྡོམ་པ་དེ་ལ་གཟུགས་ཅན་ཡིན་དགོས་རེད་ཟེར་བ། ལགས། སྤྱིར་བཏང་ཨ་ནི་བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཚོ་ལ་གཟུགས་ཅན། སེམས་དཔའི་སྡོམ་པ་ནི་སེམས་ལས་སྐྱེས་ཤིང་གཟུགས་ཅན་མིན། དེ་ནི་ཇི་སྲིད་སེམས་མི་ཉམས་དེ་བར་ནི་སྡོམ་པ་ཡོད་རེད་ཟེར་བ། བྱང་ཆུབ་ཀྱི་སེམས་ང་ཚོ་ད་བཅོས་མའི་ཚུན་ཆད་ཀྱི་བྱང་ཆུབ་སེམས་ཇི་སྲིད་ཡོད་པའི་ཚུན་ཆད་ལ་དེ་སྲིད་དུ་བྱང་སེམས་སྡོམ་པ་ཡོད་རེད། དེ་མེད་ན་བྱང་སེམས་སྡོམ་པ་ཡོད་མ་རེད་གསུངས་ད་རེད། ལགས་སོ། དེ་ལ་དངོས་དེ་ཚང་མ་ལ་ད་དཔེར་ན་འཕགས་པ་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་ཡོད་རེད་བ། རེད་རེད། དེ་ཚོ་གི་རྗེས་ལ་བྱང་སེམས་སྡོམ་པ་ཡོད་མ་རེད་པས། བྱང་སེམས་ཀྱི་སྡོམ་པ། བྱང་སེམས་སྡོམ་པ་བླང་ཡ་དེ་ཚོ་ཡོད་མ་རེད་པས། བྱང་སེམས་ཀྱི་སྡོམ་པ་དེ་ཚོ་དེ་སུ་གི་རྗེས་ལ། འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ། ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོའི་རྗེས་ལ་བྱང་སེམས་ཀྱི་སྡོམ་པ་དེ་ཡོད་རྒྱུ་རེད། ཡོད། བླང་ཡ་མེད་ཟེར་ནི་རེད་བ། བྱང་སེམས་སྡོམ་པ་བླང་ཡ་ཡོད་རེད་ཡོད་མ་རེད་རེད་བ། དེ་གི་དུ་བ། བླང་ཡ་ཡོད་རེད་ཡོད་མ་རེད་ཟེར། ཤཱ་རིའི་བུ་དང་མོའུ་འགལ་བུ། མོའུ་འགལ་བུ་ལྟ་བུ་དེ་རེད་བ། ཁོང་རྣམ་པ་ཚོ་ལ་བྱང་སེམས་སྡོམ་པ་བླང་ཡ་ཡོད་ཀྱི་རེད་རེད་བ། བླང་ཡ་ཡོད། གལ་སྲིད་མེད་ཡ་བསམ་ན་ད་ལྟ་དཔེར་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བདེ་མཆོག་ལེགས་སྐྱེས་ཀྱི་ལགས་དེ་གསུངས་འདུག་བ། ལགས་སོ། དཔེར་ན་བྱང་སེམས་ཀྱི་སྡོམ་པ་མེད་ཡ་བསམ་ན། ང་རང་ཚོ་གི་དགེ་འདུན་མ་གི་ད་ཁྱི་དང་སོང་སོང་ལོང་ག་རེ་བྱས་ནས་ཆ་ཚང་སྐུ་ཆགས་འགྲོ་གི་རེད། དཔེར་ན་བྱང་སེམས་ཀྱི་སྡོམ་པ་ཡོད་ཡ་བསམ་ན་སྐུ་ཆགས་མ་རེད། བྱང་སེམས་སྡོམ་པ་འགྲོ་དྲུག་སེམས་ཅན་ཐམས་ཅད་བསམ་བློ་གཏོང་ལེན་དགོས་ཡོད་རེད། རེད་རེད། དེའི་ཆ་ནས་དེ་མེད་ཡ་ས་རང་གཅེས་འཛིན་གཅིག་པུ་བསམ་བློ་གཏོང་ཉན་རང་དེ་གཅིག་པུ་ར་རེད། ད་ནི་ཆ་ཚང་སྐུ་ཆགས་འགྲོ་ཡོད་རེད་གསུངས་འདུག་དེ་ཡིན་ནི། ཨ་ནི་ད་ལྟ་འཕགས་པ་ག་ས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ག་ནས་ཆགས་འགྲོ་འདུག་ཁྱེད་ཀྱི་རྗེས་ལ་བྱང་སེམས་སྡོམ་པ་ཡོད་ཟེར་ན། ཁྱེད་ཀྱི་རྗེས་ལ་བླ་མེད་རྫོགས་པའི་བྱང་ཆུབ་དེ་ཉིད་བསམ་པ་ཏིལ་འབྲུ་ཙམ་ཡང་མེད་རེད། ཤཱ་རིའི་བུ་དང་མོའུ་འགལ་བུ་ལ། མོའུ་འགལ་གྱི་བུ་ལྟ་བུ་ལ། ཁོ་གཉིས་ཀ་ཉན་རང་འཕགས་པ་ཆགས་འདུག་ར་རེད། ཡིད་དུ་དགྲ་བཅོམ་པ་ཡིན་ཞེས་ལབ་ས་རེད་བ། དེ་ཡིན་དུས་བ་དེ་ག་ནས་ཆགས་འགྲོ་འདུག་ར། གལ་སྲིད་ཡོད་ཟེར་ཡ་ས་ན་འགྲིག་མི་འདུག་མེད་ཟེར་ན་ཡང་སྐུ་ཁོ་གི་ཅི་ས་ཐམས་ཅད་སྐུ་ཆགས་ནི་འགྲིག་མ་རེད། ཁོ་གཉིས་ཨ་ནི་ལྟ་བྱེད་ཚུལ་དང་ལྡན་པའི་དགེ་སློང་ཚད་ལྡན་ཆགས་འདུག་ར། དགེ་སློང་ཚད་ལྡན་དེ་གི་སྐུ་ལ་སྐྱེས་ན་ཨ་ནི་ག་རེ་ཆགས་རེད། ཨ་ནི་ག་ས་ཚུལ་ལྡན་ཨ་ནི་དགེ་སྦྱོང་ཚུལ་གྱིས་སྐྱེས་ཟེར་ལབ་ས་རང་རེད། བྱས་ཙང་འོ་དེ་ཅིའི་ཕྱིར་རོ། ད་དེ་བསམ་གཏོང་དགོས་ཀྱི་འདུག་ཡོང་རྒྱུ་ཅི་ལས་ད་ལྟ་ག་རེ་ཟེར་ཟེར་ན་ང་ཚོ་ནི་ད་ལྟ་རྒན་རྣམ་པ་ཚོ་གོང་དུ་མང་པོ་གསུངས་སོང་བ། བཙུགས་བཙུགས་དུ་ཚུལ་ཁྲིམས་དང་རིགས་ཁྲིམས་དེ་ཟེར་གི་སྡོམ་པ། ཨ་ནི་སོ་སོར་ཐར་པའི་སྡོམ་པ་ཨ་ནི་ཐོབ་པ་བྱེད་པ་ལ་ཡིན་གཅིག་མིན་གཅིག་ག་རེ་ངེས་འབྱུང་བསམ་པ་ཟེར་དགོས་ཏེ། ད་ལྟ་བཙུགས་བཙུགས་དུ་མཐར་ཐུག་ཟེར་ཏེ་རྒྱ་ཆེར་འགྲེལ་ནང་ལ་བསྟན་འདུག་བ། མྱ་ངན་ལས་འདས་པའི་བསམ་པ་བརྟན་པོ་མེད་ན་སྡོམ་པ་གཅིག་མ་རེད་ཟེར་གྱི་འདུག་བ། ད་ལྟ་ཨ་ནི་ད་ལྟ་འདུལ་རྩ་ཆེ་འབྲིང་ནང་འདུག་རྒྱ་ཆེར་འགྲེལ་ནང་འདུག་ར། དེ་ཚོ་ཁྲིད་དེབ་ནང་འདུག་ཁྲིད་དེབ་ནང་བལྟ་ས་ན་རྒྱ་ཆེར་འགྲེལ་ནང་བྱས་ས་ན་18དེ་འདྲ་མི་འདུག་ཨ་ནི་འདུལ་རྩ་ཆེ་འབྲིང་ད་ལྟ་ལྷག་པའི་ཡོན་ཏན་ཁོ་རང་འདུལ་རྩ་རྣམ་བཤད་ཟེར་གྱི་འདུག་འདུལ་བ་འདུལ་རྩ་ཡི་རང་འགྲེལ་གྱི་འདུག་དེ་ཚོ་ནང་བྱས་ས་ན་ཤོག་གྲངས་13དེ་འདྲ་མི་འདུག་དེ་ནང་ལ་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་ཟེར་མཁན་དེ་ངས་བལྟ་ས་ན་རོ། སོ་སོར་ཐར་པའི་སྡོམ་པ་དེ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ། ཨ་ནི་ཡིན་གཅིག་མིན་གཅིག་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་དགོས་འདུག་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་ཟེར་ཏེ་ཡིན་གཅིག་མིན་གཅིག་ཐག་རིང་བསམ་བློ་གཏོང་དགོས་མི་འདུག་བཙུགས་བཙུགས་དུ་ག་རེ་དགོས་འདུག་ཟེར་ས་ན་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་ཟེར་མཁན་དེ། ང་ཚོ་སྐྱབས་འགྲོ་ག་དུས་རོ། ཨ་ནི་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་རོ། ཨ་ནི་ཚུལ་ག་ས། འདོད་ཆགས་དང་བྲལ་བ་ན། འདོད་ཆགས་དང་བྲལ་བའི་ཆོས་རྣམས་ཀྱི་མཆོག་ཆོས་མྱ་ངན་ལས་འདས་པ་སྐྱབས་སུ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་ལ་འདུག་དེའི་གནས་སྐབས་སུ་འདོད་ཆགས་དང་བྲལ་བའི་ཆོས་མྱ་ངན་ལས་འདས་པ་ཅིག་འདུག་བ། འོ་དེ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་མྱ་ངན་ལས་འདས་པའི་བསམ་པ་དེ་ཆགས་འདུག་བ། དེ་ཡིན་ན་དེ་སྡོམ་པ་ག་འདྲ་ཅིག་ཐོབ་འདུག་ར། སོ་ཐར་པའི་སྡོམ་པ་ག་འདྲ་ཅིག་ཐོབ་ན་དེ་ཡིན་གཅིག་མིན་གཅིག་བརྟན་པོ་དགོས་འདུག་བ། སྡོམ་པ་བརྟན་པོ་མེད་ན་སོ་ཐར་པའི་སྡོམ་པ་ཡོང་ཐབས་མི་འདུག་ཨ་རེད། དཔེར་ན་ང་ཚོ་ད་ལྟ་དཔེ་ཆ་ཁ་ཤས་ནས་ནི་གསུངས་ཡོད་རོ། སྐྱབས་འགྲོ་གཏོང་ན་སྐྱབས་འགྲོའི་སྡོམ་པ་གཏོང་བྱེད་ཡིན་པར་ཐལ། ཡིན་པར་ཐལ། སྐྱབས་འགྲོ་གཏོང་ན་སྡོམ་པ་གཏོང་དགོས་པའི་ཕྱིར་མ་ཆོག་ར་རེད། སྐྱབས་འགྲོ་གཏོང་བའི་སྡོམ་པ་གཏོང་ཕན་ཡོད་པའི་ཕྱིར་དཔེ་ཆ་ཁ་ཤས་ནས་དེ་ནི་གསུངས་ཡོད་རོ། ཇི་ལྟར་མྱ་ངན་འདས་པའི་བསམ་པ་བརྟན་པོ་བཞག་ཆོག་འདུག་ཨ། ད་ལྟ་རྒྱ་འགྲེལ་མང་ཆེ་ཤོས་ནི་མྱ་ངན་འདས་པའི་བསམ་པ་བརྟན་པོ་ཟེར་དུས་འོ་དེ་སྐྱབས་འགྲོ་དེ་ལ་བཞག་འགྲོ་འདུག་ཨ། ད་ལྟ་འདུལ་བ་རྒྱ་ཆེར་འགྲེལ་ནི་འདུག་འདུལ་རྩ་ཆེ་འབྲིང་ཆ་ཚང་འདུག་མྱ་ངན་ལས་འདས་པའི་བསམ་པ་བརྟན་པོ་མེད་ན་རྩ་བ་ཉིད་ནས་སྡོམ་པ་གཅིག་མ་རེད། ཡིན་ནའི་ད་ཕྱིས་འབྱུང་གི་ང་ཚོ་བོད་པ་གི་རོ་འགྲེལ་པ་རྒྱག་འདི་ཚོ་ཡིན་གཅིག་མིན་གཅིག་ངེས་འབྱུང་བསམ་པ་ལ་ཕར་འགྲེལ་དགོས་འདུག་དེ་འགྲེལ་དགོས་མི་འདུག་ཁོ་ཚོ་ཚིག་བཞི་བྱས་ནི་རོ། མྱ་ངན་ལས་འདས་པའི་བསམ་པ་བརྟན་ཟེར་དུས་འདོད་ཆགས་དང་བྲལ་བའི་ཆོས་རྣམས་ཀྱི་མཆོག་རོ། དེ་ལ་སྐྱབས་སུ་འགྲོ་མཁན་གྱི་ཨ་ནི་དེ་དོན་དུ་གཉེར་མཁན་གྱི་བློ་དེ་བརྟན་པོ་ཅིག་བརྒྱ་ཆ་གཅིག་དགོས་འདུག་དེ་དགོས་ན་དེ་ལ་ཡོང་རྒྱུ་བརྟན་པོ་དགོས་མ་རེད། དགོས་རེད་ཟེར་ན་དེ་བར་དུ་ད་ལྟ་ཚུལ་ཁྲིམས་དང་རིགས་ཁྲིམས་ནི་གྲོང་གྲོང་དུ་ར་རེད། རེད་རེད། འདི་དོན་ཉོ་རེ་བཤད་དགོས་མི་འདུག་ཨ། དེ་ག་འདྲ་ཅིག་རེད། ད་དེ་དེ་ག་རང་ཡིན། ད་གི་གོང་དུ་སོང་ཡ་དེ་རྒན་ཡིན་ད་ཨ། ད་ག་རང་ཡིན་ན་ཚུལ་ཁྲིམས་ སྔ་ལོ་དང་ད་འདི་ལོ་དེ་ཚོ་གང་ག་ཡ་དྲི་དྲི་འདྲ་པོ་ཆགས་མི་འགྲོ། ཨ་ཡ། ད་གྲྭ་པ་བློ་བཟང་ཡིན་ད། ལགས་སོ། ང་འདི་དྲི་བ་ཆུང་ཆུང་ཅིག་ཞུ་ཡ་ནི་དེ། རྒན་གྱིས་ད་ལྟ་ག་ས་སོ་སོ་ཐར་པའི་སྡོམ་པ་དེ་ལ་ནི་རྣམ་པ་རེ་ད་རྣམ་པ་རེ་མེད་ཡིན་དགོས་སོ་ང་ཚོ་རོ། དེ་ཆ་ན་ཚོ་དེ་ཚང་མ་སོང་ཡོད་རོ། རེད་བ། ད་དེ་སོང་ཉིད་ལ་ད་ལྟ་དེ་མཛོད་རྩ་བའི་སྐབས་སུ་དེ་ལ་དང་པོ་སྣ་རེ་སྣ་རེ་མེད་ཟེར་ཚིག་གཅིག་གི་རོ། ད་ཡང་འཇོམས་པ་འོ་དེ་ལ་གནས་བཞི་པའི་སྐབས་སུ་དེ་སྡོམ་པ་བཤད་ཡོང་དོན་ལ་དེ་སྤོང་ཚུལ་ཁྲིམས་རྣམ་གཉིས་དེ་གསུངས་ཡོད་རོ་བ། འོ་དེ་གསུངས་ཡོད་ནས་ཨ་ནི་རྣམ་པ་གཉིས་ཟེར་དེ་དེ་སྤོང་ཚུལ་ཁྲིམས་རྣམ་གཉིས་དེ་ཞེས་པའི་རྣམ་པ་གཉིས་དེ་རྣམ་པ་རིགས་ཅན་གྱི་རྣམ་པ་རིགས་ཅན་མ་ཡིན་མཁན་གྱི་ལ་གསུང་གི་ཡོད་མ་རེད་པས། ཨ་ནི་དེ་དགོངས་པ་ག་འདྲ་ཞིག་ལ་འགྲེལ་གྱི་ཡིན་ན། ད་ད་གི་གོང་དུ་ད་ལྟ་དེ་དང་པོའི་སྣ་རེ་སྣ་རེ་མེད་ཟེར་དེ་ད་གི་གོང་དུ་མང་པོ་ཞུས་ཚར་རོ། ད་ད་ག་རང་ཡིན། ད་སྡོམ་པ་དང་པོ་ལེན་པའི་གནས་སྐབས་སུ་རོ། སྡོམ་པ་དང་པོ་ལེན་པའི་གནས་སྐབས་སུ་ད་ད་ལྟ་དེ་ག་རེ་ཟེར་ན་རྣམ་པ་རིག་བྱེད་དང་རིག་མིན་གྱི་ཚུལ་ད་སྦྱོར་བ་ཨ་ནི་རྣམ་པ་རིག་བྱེད་དང་རིག་མིན་གཉིས་ཀ་ཡོད་པ་ཡ། ཨ་ནི་འོག་ལ་ད་དེ་སྤོང་ཚུལ་ཁྲིམས་རྣམ་གཉིས་སུ་ཟེར་ཏེ། དེ་ཡང་རྣམ་པ་རིག་བྱེད་དང་རིག་མིན་གཉིས་ཀ་ལ་བྱ་དགོས། དེ་སྤོང་ཚུལ་ཁྲིམས་རྣམ་གཉིས་སུ་ཟེར་ཏེ། གནས་བཞི་པའི་སྐབས་སུ་སྡོམ་པ་བཤད་དགོས་ཟེར་ཡོད་རོ། དེ་ཡང་དེ་ག་ལ་གང་བ་དེ་ཞུ་ན་ཡང་དེ་སྤོང་ཚུལ་ཁྲིམས་རྣམ་གཉིས་སུ་ཕྱེ་བའི་ད་སྡོམ་པའི་མི་མཐུན་ཕྱོགས་དེ་ལ་ཡང་རྣམ་པ་རིག་མིན་དང་། རིགས་ཅན་གཉིས་ཀ་བཞག་ན་ཡང་ང་ཚོ་ཡང་ཆང་འཐུང་བའི་སྟོང་ལ་སོགས་པ་དེ་ཚོ་ཡང་ད་རྣམ་པར་རིག་བྱེད་ཆགས་པའི་ཐལ་བ་དེ་ཚོ་བཏང་རྒྱུ་དང་མཚུངས་སྒྲིག་བྱས་ཟེར་ན། ད་འདི་ལ་ཡང་ད་ནང་དོན་སྒྲུབ་བྱེད་བྱེད་འདུག་དེ་སྤོང་ཚུལ་ཁྲིམས་རྣམ་གཉིས་སུ་ཟེར་ཏེ་ད་སྡོམ་མིན་དེ་ཁ་ཐུག་སྡོམ་མིན་དེ་ཁ་ཐུག་སྡོམ་མིན་དེ་ལ་ཡང་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཡོད་མེད་ཡོད། ད་དེ་ལས་གོ་ཡི་ད་དང་པོ་དེའི་སྐབས་སུ་དེ་དང་པོ་སྣ་རེ་སྣ་རེ་མེད་སོང་ཡིན་དོ། དེའི་སྐབས་སུ་དེ་ལ་སྡོམ་པ་སྐད་ཅིག་ཏུ་དང་པོ་ཐོབ་ཡིན་དེ་ལ་ཨ་ནི་སྡོམ་པ་དེ་ལ་ཅི། ག་རེ་ཟེར་ཕམ་པ་དང་དེ་འདྲ་བཅས་བྱུང་མེད་པ་ཅིག་ཨ་ནི་སྡོམ་པ་གཙང་མ་ཞིག་ཅིག་རེད་ཟེར་རོ། རེད། དེ་བྱུང་ཡོད་དེ་ལ་ཨ་ནི་དེའི་སྐབས་སུ་དེ་ལ་ཅི་སྡོམ་པ་སྐད་ཅིག་དང་པོ་ཐོབ་པ་དེ་ག་ན་ལུས་ཀྱི་རྣམ་པར་རིག་བྱེད་ཀྱང་དེ་འདྲ་ཅིག་བསྟན་ཡོང་གི་རེད་ཟེར་རོ། དེ་བསྟན་ཡོང་དེའི་སྐབས་སུ་དེ་ལ་རྣམ་པར་རིག་བྱེད་ཅིག་དང་རིག་མེད་ཅིག་སླེབས་ཀྱི་རེད་ཟེར་གི་ཨ་ནི་དེ་འདྲའི་གསུང་ཚུལ་ཅིག་ཡང་འདུག་རོ་ཡ། འོ་དེ་འདྲ་ཅིག་ད་ལྟ་རྣམ་པར་རིག་བྱེད་ཀྱི་གཟུགས་ཤིག་ལ་ད་གིན་འགྲོ་བསྡད་དེ་ར། རྣམ་པར་རིག་བྱེད་ཀྱི་རྣམ་པར་རིག་བྱེད་ཀྱི་གཟུགས་ཅིག་ལ་དེ་གི་སྡོམ་པའི་གི། སྦྱོར་བ་ཡིན་ཞེས་པ་དེ་ད་སྐད་ཅིག་དང་པོའི་སྐབས་ཀྱི་རེད་ཤག་དེ་འདྲ་གི་བྱས་ཙང་དེ་འདྲའི་གི་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་དགེ་བ་ཞིག་འདུག་ཨ། འོ་དེ་དེ་འདོད་པ་རྟོགས་པའི་ངེས་འབྱུང་གི་ཚུལ་ཁྲིམས་ཆགས་ཆགས་མ་རེད། དེ་དྲི་བ་ཞིག་ཚུལ་ཁྲིམས་འདྲ་པོ་ཞིག་བཞག་ཞིག་ད་སྡོམ་པ་བཞག་གི་མ་རེད་ལབ་པ་རེད། དེ་ཚེ་འདོད་པ་དེ་ངེས་འབྱུང་ཚུལ་ཁྲིམས་ཆགས་ནས་ཐར་ལམ་གསལ་བྱེད་གཉིས་ཀ་ལ་ག་རེ་བཞག་རེད། སོ་ཐར་བསྡུས་པའི་ངོ་བོ་དེ། ཅི་བཞག་རོགས། ཐར་ལམ་གསལ་བྱེད་ནི་གནས་བཞི་པོ་གི་ལ་ར། འདོད་པ་རྟོགས་པའི་ངེས་འབྱུང་གི་ཚུལ་ཁྲིམས་དེ་ག་རེ། སོ་ཐར་བསྡུས་པའི་ངོ་བོ་བཞག་རོགས། དེ་ལ་ཁྱབ་པ་ཉན་གྱི་མ་རེད་ལབ་པ་རེད། ད་སྡོམ་པ་ཁོ་རང་དེ་འདྲ་ཞིག་གསུང་གི་རེད། ཚུལ་ཁྲིམས་དེ་ཡིན་ར། དེ་ངེས་འབྱུང་ཚུལ་ཁྲིམས་ཡིན་ནམ་མ་ཡིན་ཟེར་ར། མ་ཡིན་ལབ་རེད། ངེས་འབྱུང་འདི་རྣམ་པར་རིག་བྱེད་ཀྱི་དེ་ནི་གལ་ལ། ཡིན་པས། ངེས་འབྱུང་བསམ་པས་ཟིན་པ་ཡིན་པས། ངེས་འབྱུང་ཚུལ་ཁྲིམས་ཡིན་པས། དེ་ཚོ་ངེས་འབྱུང་གི་ཚུལ་ཁྲིམས་བཞག་ཆོག་གི་རེད། ངེས་འབྱུང་ཚུལ་ཁྲིམས་ཡིན་ན་སྡོམ་པ་ཡིན་དགོས་རེད། འདི་ག་ལ་འདི་བཞག་རོགས། སོ་ཐར་བསྡུས་པའི་ངོ་བོ་དེ་ག་ར། འདོད་པ་རྟོགས་པའི་ངེས་འབྱུང་གི་ཚུལ་ཁྲིམས་བཞག་རོགས། འདི་བཞག་ཆོག་གི་རེད་ལ། ད་ཚུལ་ཁྲིམས་ཡིན་སྡོམ་པ་མ་ཡིན་ལབ་དགོས་རེད། ཚུལ་ཁྲིམས་ཡིན་སྡོམ་པ་མ་ཡིན་ལབ་དགོས་རེད། འདི་བཞག་གི་འདུག་འདི་ག་རེ་རེད་ཟེར། འདི་བཞག་སྟེ། སྡོམ་པའི་ངོ་བོ་བཞག་སྟེ། སྡོམ་པའི་མཚན་ཉིད་དེ་ལ་ད། ཐར་ལམ་གསལ་བྱེད་གཉིས་ཀ་ལ་ག་རེ་བཞག་རེད་ཟེར། སོ་ཐར་བསྡུས་པའི་ངོ་བོ་དེ། འོ་འདི་བཞག་རོགས། འདོད་པ་རྟོགས་པའི་ངེས་འབྱུང་གི་ཚུལ་ཁྲིམས་འདི་རོགས། རེད། འདི་བཞག་རོགས། ངོ་དེ་ག་འདྲ་རེད་ཟེར། ངོ་བོ་བཞག་ཆོག་གི་རེད། ད་ག་རང་དེ། ད་དེ་ཁྱབ་པ་ངེས་ཀྱི་རེད་ཟེར་ན་ངེས་ཀྱི་མ་རེད། ལགས་སོ། ད་ལྟ་དེ་དྲི་བ་དེ་ཤོག་གྲངས་དྲུག་པ་ལ་ཡིན། ད་ལྟ་དེ་སོ་ཐར་གྱི་སྡོམ་པ་དེ་རྒྱུ་དྲུག་རྣམ་དོར། འཇིགས་ཡུལ་སྐྱེ་བའི་རྟེན་ཅན་རྒྱུ། སྐལ་མཉམ་རྒྱུ་གསུམ་ནི་སྐྱེ་ལ་སོགས། ད་ལྟ་ཅང་དེའི་སྐབས་སུ་དང་པོ་རྣམ་རིག་རྣམ་རིག་མིན་ལབ་ཡ་གཅིག་འདུག་སོ་ཐར་དང་པོ་སྐད་ཅིག་དང་པོ་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་རྣམ་པར་རིག་བྱེད་ཀྱི་གཟུགས་གཉིས་ཀ་ཡོད་རེད། དཔེར་ན་དགེ་སློང་སྒྲུབ་དུས་ཙམ་པ། ཨ་ནི་ཁོ་རང་ངོས་ཀྱི་གཟུགས་ཀྱི་ཕུང་པོ་དེ་ཁོ་རང་། ཨ་ནི་རྣམ་པར་རིག་བྱེད་ཀྱི་ད་སྡོམ་པ་འདྲ་བོ་ཆགས་ཀྱི་རེད་ལབ་ཀྱི་རེད་ནམ་རྒྱུན། ད་དེ་འདྲ་གི་རྣམ་པར་རིག་བྱེད་ཀྱི་སྡོམ་པ་གི་རིགས་འདྲ་ཕྱི་མ་དེ་ག་རེ་བཞག་དགོས་རེད། ག་རེ་ན་སྐལ་མཉམ་རྒྱུ་ལས་སྐྱེ་ལབ་ཀྱི་འདུག་སྐལ་མཉམ་རྒྱུ་ལས་སྐྱེ་དུས་ཙམ་པ་རང་གི་རིགས་འདྲ་ཕྱི་མ་རང་དང་འབྲེལ་བ་སྐྱེ་བྱེད་དགོས་རོགས། ཁོ་གི་རིགས་འདྲ་ཕྱི་མ་དེ་ག་རེ་བཞག་རིགས་འདྲ་ཕྱི་མ་དེ་གཟུགས་ཀྱི་ཕུང་པོ་ཁོ་རང་བཞག་ན་འགྲིག་གི་མ་རེད། ག་རེ་ཟེར་ན་སྐད་ཅིག་གཉིས་པ་ནི་སྡོམ་པ་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་གཏོགས་རྣམ་པར་རིག་བྱེད་ཀྱི་གཟུགས་དེ་ཡོད་མ་རེད། འོ་དེ་ག་རེ་བཞག་ག་རེ་ལ་སྐད་ཅིག་དང་པོ་ལ་རེད། སྐད་ཅིག་གཉིས་པ་ལ་ཟེར་དགོས་རེད། སྡོམ་པ་ཁོ་རང་གི་སྡོམ་པ་ཁོ་རང་སྐད་ཅིག་དང་པོ་གི་ཨ་ནི་རིགས་རྒྱུན་སྔ་མ་དེ་དང་ཁོ་རང་ལྷན་སྐྱེས་པའི་དགེ་བ་སྔ་མ་དེ་བཞག་ཆོག་གི་རེད། ད་འོ་དེ་སྐལ་མཉམ་གྱི་རྒྱུ་བཞག་དགོས་རེད། མར་ད་དེ་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་རིགས་འདྲ་ཕྱི་མ་དེ་ག་རེ་བཞག་ལབ། རྣམ་པར་རིག་བྱེད་ཀྱི། གཟུགས་ཀྱི་སྡོམ་པ་གཅིག་ཡོད་རེད། དེ་གི་རིགས་འདྲ་ཕྱི་མ་དེ་ག་རེ་ཟེར། ག་རེ་སྐད་ཅིག་གཉིས་པ་ནི་རྣམ་པར་རིག་བྱེད་པ་མ་ཡིན་མ་གཏོགས་རྣམ་པར་རིག་བྱེད་ཀྱི་གཟུགས་ཡོད་མ་རེད། རྣམ་པར་རིག་བྱེད་ཀྱི་སྡོམ་པ་མེད་པ་ཁས་ལེན་དེ་རེད། ཁོ་གི་རིགས་འདྲ་ཕྱི་མ་ཡོད་ར་ཡོད་ཡ། སྐལ་མཉམ་རྒྱུ་ལས་སྐྱེ་ལ་ལ་ན་སྐལ་མཉམ་རྒྱུ་ལས་སྐྱེ་ལ་ཟེར་ན་རང་གི་རིགས་འདྲ་ཕྱི་མ་རང་ལ་འབྲེལ་བ་སྐྱེ་བྱེད་དགོས་ར། རང་གི་རིགས་འདྲ་ཕྱི་མ་དེ་ག་རེ་བཞག་ལབ་ཀྱི། རྣམ་པར་རིག་བྱེད་ངོ་བོར་གྱུར་པའི་སྡོམ་པ་མེད་ན་ད་ཁོའི་རིགས་འདྲ་ཕྱི་མ་བཞག་ཐུབ་ཀྱི་མ་རེད། ཨོ་རྒྱན་ལགས་འདི་དྲི་བ་ཅིག་ཐོག་བྱུང་སོང་། གཞུང་རང་ཞིབ་པོ་ག་ཟེར་ཞིག་འདུག་པ། འདི་ཟེར་གྱི་འདུག་པ། ད་ཨེ་འདི་ཀུན་འདུག་པ་ལ། ཨེ་འདི་ཀུན་འདི་ཟེར་འདུག་པ། ད་རྫས་གྲུབ་ཏུ་འདི་ཟེར་གྱི་ལ་ནི་ག་ཟེར་དགེ་སློང་ཕ་མ་གཉིས་སྟོང་པ་རྫས་གཅིག་དང་། ཨ་ནི་དགེ་སློང་མ་དང་དགེ་སློང་ཕ་མ་གཉིས་རྫས་གཅིག་དང་། ཨ་ནི་དགེ་བསྙེན་མ་རྫས་གཅིག་དང་། ཨ་ནི་དགེ་བསྙེན་རྫས་གཅིག་འདུག་འདུག་པ། དེ་རྫས་ཟེར་ཏེ་ཨ་ནི་དགེ་སློང་སྟོང་པ་རང་ལ་གོ་གི་རེད་པས། ཨ་ནི་སྲུང་བྱ་རང་ལ་གོ་གི་རེད། ཨ་ནི་སྡོམ་པའི་རྒྱུན་ལ་གོ་གི་རེད། ག་འདྲ་ཅིག་ལ་གོ་གི་རེད། རྫས་ཟེར་གྱི་འདུག་ཟེར་གྱི་འདུག་ད་མདོ་ག་རེ་ཟེར་རེད་དེ། དཔེར་ན་དགེ་སློང་ཕ་མ་གཉིས་ལ་སྲུང་བྱ་ཐ་སྙད་ན་གྲངས་མི་འདྲ་བ་ཆགས་ཚར་རོ། ད་དགེ་ཚུལ་གཉིས་ལ་ནི་གྲངས་མི་འདྲ་བ་ཆགས་ཚར་རོ། ཡོད་མ་རོ་བ། དེ་ད་རྫས་ཟེར་གྱི་ཟེར་དེ་རྫས་རིགས་གཅིག་ཟེར་དེ་རྫས་དེ་ལ་སྡོམ་རྒྱུན་ག་རང་ལ་བཞག་གི་རེད་པས། ཨ་ནི་དེ་ལས་ལོགས་སུ་བཞག་གི་རེད་པས། དེ་གཅིག་བྱེད་རོ། ད་དགེ་ཚུལ་ད་དེ་འདྲའི་ང་ཚོའི་འདུལ་བ་སྡོམ་གྱི་ནང་ལོགས་ལ་དེ་འདྲ་ཅིག་ཡོད་རོ་ནི། དགེ་སློང་མ་མཚན་བཅས་པའི་དགེ་ཚུལ་དེ་ལ་དགེ་ཚུལ་སྡོམ་པ་རྒྱུན་གཉིས་ཡོད་དོ་ཅེས་ཟེར་གྱི་རེད་བ། བྱས་ཙང་དགེ་སློང་མ་དེ་ཨ་ནི་མཚན་བཅས་རྒྱུ་དེ་ཨ་ནི་དགེ་ཚུལ་མ་ཆགས་དེ་དེའི་གང་ཟག་དེའི་རྒྱུད་ལ་རྒྱུན་གཉིས་ཡོད་མེད་ཀྱི་དཔྱད་པ་བྱེད་དགོས་ཀྱི་འདུག་དེ་འདྲའི་གི་རྒྱུན་དེ་ལ་བཞག་གི་རེད། རྫས་རྒྱུན་ལ་བཞག་གི་རེད། དེ་སོང་ནས་ཀྱི་གནང་རོགས་བྱེད་ཟེར་ཡ་རེད། ད་གཙོ་བོ་ད་ལྟ་ང་ཚོའི་དྲི་བ་དེ་ག་རེ་རེད། དགེ་ཚུལ་ཕ་མ་ཅན་དང་དགེ་སློང་མ་དེ་ནི་སྡོམ་པ་རྫས་གཅིག་ཡིན་ཟེར། དེ་སྡོམ་པའི་གི་རྫས་ཟེར་རེད་དོ། སྡོམ་པའི་གི་རྫས་གཅིག་རྫས་གཅིག་ཟེར་རེད། རྫས་དེ་ལ་རྒྱུན་ལ་བཞག་གི་རེད། རྫས་གོང་ལ་བཞག་གི་རེད། རྫས་ཀྱི་ངོ་བོ་ཁོ་རང་ལ་བཞག་གི་རེད་པས། ད་སྡོམ་པ་རྫས་རེད་ཅེས། སོར་བཞག་ལ་བཞག་པ་ནི་འགྲིག་གི་མ་རེད་བ། སོར་བཞག་དེ་མི་བཞག་བཞག་གི་མ་རེད་བ། ད་སྡོམ་པ་ད་ལྟ་དེ་དགེ་སློང་ཕ་མ་གཉིས་དང་དགེ་ཚུལ་ཕ་མ་གཉིས་དང་དགེ་སློང་མ་དེ་ཚོ་རྫས་གཅིག་རྫས་རིགས་གཅིག་ཡིན་ཟེར་ཡ་དེ། སྤྱིར་བཏང་ནི་ཁོ་ལེན་བྱེད་ཀྱི་ད་ཆོ་ག་ལ་སོགས་པ་དེ་ཚོ་ཨ་ནི་ད་གཅིག་པ་འདྲ་པོ་ཡིན་ས་རེད། ཆོ་ག་ངོ་བོ་གཅིག་པ་ལ་བཞག་གི་རེད། ཆོ་ག་དེ་ཚོ། ཆོ་ག་ངོ་བོ་གཅིག་ལ་བཞག་གི་རེད་པས། རྫས་ཟེར་དེ། སྡོམ་པ་ཆོ་ག་ངོ་བོ་གཅིག་པ་ནི་ཆོ་ག་དེ་སྡོམ་པ་མ་རེད་བ་ཟེར། ཆོ་ག་དེ་སྡོམ་པ་མ་རེད། མིན་ན་སྡོམ་པ་དེ་ཐོབ་བྱེད་ཀྱི་རེད་བ། ད་དགེ་ཚུལ་ཕ་མ་གཉིས་དང་ནི་དགེ་སློང་མ་གི་སྡོམ་པ་གི་ཆོ་ག་དེ་ལ་ཆོ་ག་གཅིག་པ་གཅིག་པ་རེད་པས། ད། དགེ་ཚུལ་ཕ་མ་གི་སྡོམ་པ་ཆོ་ག་གཅིག་རེད་བ། དེ་དང་ཨ་ནི་དགེ་སློང་མ་གི་སྡོམ་པ་ཆོ་ག་གཅིག་རེད་བ། འོ་དེ་ལ་མ་ཆོ་ག་ལ་གཅིག་པ་གཅིག་རེད་པས། ད་གཅིག་པ་གཅིག་རྐྱང་ཟེར་ན་ཡིན་རྒྱུ་མ་རེད། ཡིན་ནའང་ད་རིགས་གཅིག་ཡིན། རིགས་གཅིག་ཡིན་ཟེར་ན་ཁོ་གཅིག་ཡིན་དགོས་མ་རེད་བ། རིགས་གཅིག་ཡིན། རིགས་གཅིག་རེད། ད་དགེ་ཚུལ་ཕ་མ་གཉིས་དང་ཆོ་ག་རྫས་རིགས་གཅིག་ཟེར་ཏེ་ཆོ་ག་རྫས་རིགས་གཅིག་ལ། ཐོབ་བྱེད་ཀྱི་ཨ་ནི་ད་ལྟ་དེ་ད་རྒྱུ་ལ་སོགས་པ་དེ་ཚོ་ཨ་ནི་རིགས་གཅིག་པ། ནི་འདྲ་བ་རེད། ཆོ་ག་རིགས་གཅིག་པ། ཆོ་ག་རིགས་གཅིག་པ་རེད། ད་དགེ་ཚུལ་ཕ་མ་གཉིས་དེ་ཚོ་ཡང་ཅིག་ཁོ་རང་གི། དགེ་སློང་མ་ལ་མཚན་བཅོམ་གྱི་དགེ་ཚུལ་མ། དགེ་སློང་མ་དེའི་རྒྱུད་ལ་སྡོམ་པའི་རྒྱུན་གཉིས་ཡོད་རེད། ཡོད་མ་རེད། ཡོད་རེད། ཡོད་མ་རེད། དེ་མེད་ཟེར་མ་རེད། ཡོད་རེད་ཅེས་ཟེར་ཀྱང་། དགེ་སློང་མ་མཚན་བརྗོད་པ་རྣམས། དགེ་སློང་མ་མཚན་བརྗོད་པ་རྣམས། ལོ་500་1000་ནང་ལོགས་ལ་མི་འགྲོ་ནོ། ཡོད་དང་ཅེས་ཟེར། དགེ་ཚུལ་མ་ཆགས་ནས་རེད། དགེ་ཚུལ་མ་ཆགས་ནས་རེད། སོ་སོ་ཁ་ཁ་ལོག་ཤེས་ཁོང་ཚོ་ཁ་ཁ་ལོག་ཆགས་སོང་། ངས་ཁྱོད་ཁ་ཁ་ཡོད་མ་རེད་ཟེར་ནས་བཤད་འདུག་ག་རེ་རེད། དེ་སོང་ལས་དོན། ད་དེ་ཁོ་གི་ཡ་ནི་སྡོམ་པ་དེ། དགེ་སློང་མ་ནི་མཚན་བརྗོད་དུས། དགེ་སློང་དེ་རེད་བ། མཚན་བརྗོད་དུས་དགེ་ཚུལ་མ་ཆགས་འགྲོ་གི་རེད་བ། ད་ཁོའི་རྗེས་ལ་དགེ་སློང་མ་ཡི་སྡོམ་པ་དང་དགེ་ཚུལ་མ་ཡི་སྡོམ་པ་རྒྱུན་གཉིས་ཡོད་རེད་ཡོད་མ་རེད་ཟེར་ཏེ། དེ་མེད་ཟེར་རེད། འོ་ཡ། ད་དབང་ཕྱུག་ཡིན་ད་ཁྱེད། འོ་ངེད་ལ་འབྲེལ་བ་ཞིག་ཞུ་ཆོག་ཟེར་རོ། ངས་ད་ལྟ་ཤོ་རམ་གྲུབ་པ་ལས། ད་ལྟ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་གཉེན་པོར་བྱེད་པའི་རིགས་སུ་གནས་པ་གང་དེ་སྦྱར་ཡོད་ཀྱང་། ད་ཁོ་ལུང་པ་ཡིན་ན་ང་ཡི་ཚུལ་ཁྲིམས་ཀྱི་གཉེན་པོ་བྱེད་པའི་ཁྱབ་པས། གཉེན་པོ་འགྲོ་སྟངས་ག་འདྲ་ཡིན་ནོ། ཚུལ་ཁྲིམས་ཀྱི། འཆལ་ཁྲིམས་ཀྱི་གཉེན་པོ་འགྲོ་སྟངས། འཆལ་ཁྲིམས་ཀྱི་ཚུལ་ཁྲིམས་ཀྱི་སྟོང་ཉིད་ཀྱི་གཉེན་པོ་ཞིག་འགོག་པར་བྱེད་ཀྱི་རེད། འོ་དེ། དེ་དང་སྡོམ་པ་ཟེར་དེ་ག་རེ་ཟེར་ན་མི་མཐུན་ཕྱོགས་ལས་ལྡོག་པ་ཡིན་ཙང་ནི་ཁོ་འཆལ་ཁྲིམས་ལ་སོགས་པ་དེ་ཚོ་གིས་ནི་རྒྱུན་འགོག་པར་བྱེད་ཐུབ་ཀྱི་རེད། གཉེན་པོ་བྱེད་ཀྱི་རེད་པ། ད་ནི་ང་ཚོ་གི་སྡོམ་པ་དེ་དཔེར་ན་སྲོག་གཅོད་པ་འདྲ་པོ་ཅིག་ཡིན་ན་ནི་སྲོག་གཅོད་ལས་ལྡོག་པ་ཡིན་ན་ཨ་ནི་སྲོག་གཅོད་པ་དེ་རང་བྱུང་ཕྱོགས་ན་ནི་ཁོ་བཀག་འགྲོ་གི་རེད་བ། བྱས་ཙང་དེ་གིས་ནི་རྒྱུན་དུ་འགོག་པར་བྱེད་ཐུབ་ཀྱི་རེད་ཟེར། བྱས་ན་ནི་ཁོ་ འདི་ལ་བར་གྱིན་འདི་ཙང་ད་གཉེན་པོ་བྱེད་སོང་ན་ཁོ་ལ་ཡང་ད་ལྟ་སོ་ཐར་སྡོམ་པའི་མཚན་ཉིད་ཀྱི་སོ་ཐར་བཅའ་གཞི་དེ་མང་པོ་ཞིག་ཡོད་རེད། ཨ་ནི་ཤཱཀྱ་ཐུབ་པའི་གི་སྡོམ་པ་དང་ཨ་ནི་ག་རེ། སྡོམ་པ་དེ་གཉེན་པོ་བྱེད་ཀྱི་མ་རེད་ལབ་རོ། འཆལ་ཚུལ་གྱི་གཉེན་པོ་བྱེད་ཀྱི་མ་རེད་ཟེར་རོ། བཅད་བྱ་མང་པོ་ཡོད་རོ། རེད་རེད་རེད་རེད། ད་ནི་སྡོམ་པ་ནི་དེ་གཉེན་པོ་བྱེད་པའི་ཁྱབ་སོང་ན་ནི་ག་རེ་ཕམ་པས་གོས་པའི་དགེ་སློང་བྱེད་རོ། མ་རེད་ད་སྡོམ་ག་རེ་ཟ། ཕམ་པས་གོས་པའི་དགེ་སློང་བྱེད་རོ། ཕམ་པའི། ཕམ་པས་གོས་པའི་དགེ་སློང་ཡོད་རོ། ཕམ་པས་གོས་པའི་དགེ་སློང་། འོ་དེ་ཁོའི་རྒྱུད་ཀྱི་སྡོམ་པ་དེ་ག་རེ་འཆལ་ཚུལ་གྱི་གཉེན་པོ་འགྲོ་སྟངས་ག་འདྲ་ཡིན། འཆལ་ཚུལ་གྱི་གཉེན་པོ་ཁོ་འཆལ་ཚུལ་གྱི་གཉེན་པོ་འགྲོ་གི་རེད། ཕམ་པས་གོས་པའི་དཔེར་ན་ཕམ་པ་གང་ག་ན་ནི་ཕམ་པ་བཞི་ལ་སོགས་པ་གང་ག་འགོག་ཐུབ་མ་རེད་བ། ཁོ་གི་ཡིན་ན་ཁོ་མི་ཚངས་སྤྱོད་ཀྱི་ཕམ་པ་འདྲ་པོ་ཅིག་འགོག་པ་ཡིན་ན་ཡང་ཁོ་ཨ་ནི་གཞན་པ་ཡང་གསུང་ཆ་ཚང་ཁོའི་རྒྱུད་ལ་ཡོད་དེ་ར་ཁོའི་གསུང་དེ་ལ་ངས་དེ་རིང་ཁོ་ལ་གཉེན་པོ་འགྲོ་ཚུལ་དེ་རོ། ཚུལ་ཁྲིམས་ཀྱི་གཉེན་པོ་ཞེས་པ་ནི་མི་དགེ་བ་བཅུ་རེད་ལ་དོ། རེད་རེད། ཁོ་ཡིས་མི་དགེ་བ་མ་བྱས་མི་དགེ་བ་བྱུང་བའི་ཕྱིར་ཁོ་ལ། མི་དགེ་བ་མ་བྱས་མི་དགེ་བ་བྱུང་བའི་ཕྱིར། མི་དགེ་བ་ག་རེ་མ་བྱུང་བ་ད་མི་དགེ་བ་འཇོག་པའི་ཕྱིར། སྤྱོད་པ་ལ་དོ། དེ་དང་སྣ་གཅིག་ལ་ནི་ཁོ་དེ་ཁྱབ་པ་ཡོད་མ་རེད་ཟེར། སྤྱི་ཡོངས་ལ་ད་ལྟ་ནི་དཔེར་ན་རོ་ཕམ་པས་གོས་པའི་དགེ་སློང་འདྲ་པོ་ཡིན་ན་དགེ་སློང་དེ་ཡང་ནི་ཕམ་པ་འགོག་པ་ཡིན་ན་ཕམ་པ་ཆ་ཅན་འདྲ་པོ་ཞིག་འགོག་པ་ཡིན་ན་ཕམ་པ་གཞན་པ་ལ་འགོག་དགོས་མ་རེད་བ། དཔེར་ན་མི་ཚངས་སྤྱོད་ཀྱི་ཕམ་པ་འདྲ་པོ་ཞིག་འགོག་པ་ཡིན་ན་ཡིན་ནའང་ཁོ་མ་བྱས་ནི་ཕམ་པ་དང་ནི་དེ་ཚོ་འགོག་ཡོད་མ་རེད། དེ་འདྲ་ཡིན་ཙང་ནི་དེ་ཚོ་གི་གཞན་དེ་ཚོ་འགོག་ཐུབ་ཀྱི་རེད། ཡིན་ན་གང་ག་ནི་སྤྱི་ཡོངས་ནང་པ་རྒྱུན་ལྡོག་པ་བྱེད་ཐུབ་ཀྱི་རེད་ཟེར་ན་དེ་བྱེད་ཐུབ་ཀྱི་མ་རེད། ལོ་དེ་ལ་ཚུལ་བཞིན་ཨ་ཕ་ཡ་ལ། ལགས་སོ། ལགས་སོ། ངས་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདོད་གསོལ་གྱི་ནང་ལོགས་ལ་རྫས་སུ་རྣམ་པ་བཞི་ཡི་ནང་ཚན་ལས་མི་འཕོ་བའི་ཟེར། འདི་ནང་ལོགས་ལ་ཡིན། ཨ་ནི་དགེ་སློང་ཕ་འདི་ད་མཚན་བསྒྱུར་ན་ཨ་ནི་ཁོ་ཡི་སྡོམ་པ་འདི་དགེ་སློང་མ་ཡི་སྡོམ་པ་ཆགས་ཀྱི་རེད་ལ་ཡོད་རེད་བ་ཡིན། འོ་འདི་ཆགས་པ་ཡིན་ན་འདི་ལྟ་བུ་དགེ་སློང་མ་ཡི་སྡོམ་པ་འདི་ཉེས་མེད་ཕུན་ཚོགས་ཀྱི་སྡོམ་པ་རེད་མ་རེད། ཨ་ནི་སྤྱིར་བཏང་ནས་ག་རེ་ཟེར་ན། འདི་ལ་ཡིན་ནོ་ཡིན། སྡོམ་གྱི་ནང་ལ་སྐྱེས་པ་མ་ཆོས་ཀྱི་ཉེས་ཚད་སྐྱེ་ལ་ཡིན་ནོ། བྱས་ཙང་སྐྱེས་པ་འདི་མ་ཡི་ཆོ་ག་རེ་བསྙེན་པར་རྫོགས་པ་ཡིན་ན་ཉེས་ཚད་སྐྱེ་གི་རེད་ལ་ཡིན་ནོ། འོ་འདི་དང་མི་འགལ་དང་ག་རེ་འོ་འདི་གཅིག་བྱས། འདི་ཆ་ལ་ག་རེ་ཟེར་ན། ཨ་ནི་ད་དགེ་ཚུལ་མཛད་དགེ་སློབ་མ་མཛད་ཨ་ནི་དགེ་ཚུལ་མ་གསུམ་གྱི་སྡོམ་པ་འདི་རིགས་གཅིག་པ་ཡིན་ལ་ཡོད་རེད་བ་ཡིན། འོ་དེ་རིགས་གཅིག་པ་ཡིན་ཙང་ཨ་ནི་ག་ས་དགེ་སློབ་མ་དེ་མཚན་བསྒྱུར་ནས་ཨ་ནི་ཡང་མཚན་བསྒྱུར་ན་དགེ་ཚུལ་མ་ཆགས་པ་ན་ཁོ་ཡི་སྡོམ་པ་དེ་དགེ་ཚུལ་ཕ་ཡི་སྡོམ་པ་ཆགས། དེ་ནི་མ་མཚན་བསྒྱུར་བ་བྱས་ན་ཡང་བསྐྱར་དགེ་སློབ་མའི་སྡོམ་པ་ཆགས་ཀྱི་རེད་བ། ཡང་བསྐྱར་དགེ་སློབ་མའི་སྡོམ་པ་ཆགས་ལ་དགེ་ཚུལ་གྱི་སྡོམ་པ་མ་ཆགས་ཀྱི་རེད། ད་དེ་གང་ཟག་ཆགས། དགེ་སློབ་མ་དེ་མཚན་བསྒྱུར་ནས་དུས་དགེ་ཚུལ་ཕ་ཆགས་འགྲོ་ཟེར་ན་ག་འདྲ། དགེ་སློབ་མ་དེ་མཚན་བསྒྱུར་ན་ཁོ་དགེ་ཚུལ་ཕ་ཆགས་འགྲོ་གི་རེད། དགེ་ཚུལ་ཕ་ཆགས་ཡ་རེད། དགེ་སློབ་མ་དེ་མཚན་བསྒྱུར་ན་དགེ་ཚུལ་མ་ཆགས་ཡ་རེད། དགེ་ཚུལ་དགེ་སློབ་མ་དེ་ར། དགེ་སློབ་མ་དེ་མཚན་བསྒྱུར་ན། དགེ་ཚུལ་ཕ་ཆགས་འགྲོ་གི་རེད། དགེ་ཚུལ་མ་ཆགས་འགྲོ་གི་རེད། དགེ་ཚུལ་ཕ། དགེ་ཚུལ་ཕ་ཆགས་དགེ་ཚུལ་ཕ། ཨ་ལས་དགེ་ཚུལ་ཕ་འོ་རེད། དེ་ལྟར་དགེ་ཚུལ་ཕ་ཆགས་པ་ཡིན་ཙང་དགེ་ཚུལ་ཕ་དེ་མཚན་བསྒྱུར་ན་ཟེར། ཡང་བསྐྱར་དགེ་ཚུལ་མ་མ་ཆགས་པ་ཟེར། ག་རེ་མ་ཆགས། དགེ་ཚུལ་མ། དགེ་ཚུལ་མ་ག་རེ་ཟེར་ན། དགེ་ཚུལ་མ་ཆགས་ས་མ་ད། དགེ་ཚུལ་མ་ཁོ་ད་ལྟ་དེ་ཁོ་དགེ་སློབ་མ་ཡི་སྡོམ་པ་ལེན་བསྡད་ཡོད་རོ། དགེ་སློབ་མ་ཡི་སྡོམ་པ་ལེན་ཚར་དུས་ཨ་ནི་ཁོ་དགེ་ཚུལ་མ་བྱས་ཨ་ནི་དེའི་ཕྱིས་སུ་དགེ་སློབ་མ་སྡོམ་པ་ལེན་དགོས་རོ། ད་ཁོ་མཚན་བརྗོད་འགྲོ་དུས་ཨ་ནི་ཕ། དགེ་ཚུལ་ཕ་ཆགས། མཚན་བརྗོད་འགྲོ་དུས་ཨ་ནི་ཁོ་བུ་ཆགས་འགྲོ་གི་རོ། བུ་ཆགས་འགྲོ་བ་ཡིན་ཙང་ཨ་ནི་ཁོ་ག་རེ་ཟེར་ན་དགེ་ཚུལ་ཕ་ཆགས་འགྲོ་གི་རེད། དགེ་ཚུལ་ཕ། བྱས་ཙང་དགེ་ཚུལ་ཕ་ཆགས་པ་ཡིན་ཙང་དགེ་ཚུལ་ཕ་དེ་ཡང་བསྐྱར་མཚན་བསྒྱུར་ན། ཡང་བསྐྱར་མཚན་བསྒྱུར་བའི་ཚེ་ན། མཚན་བསྒྱུར་ན་དགེ་ཚུལ་མ་ཆགས་ས་མ་འདི་ཁོ། ད་དགེ་སློབ་མ་ཆགས་པ་རེད། མ་ཡིན་ན་དགེ་སློབ་མ་ར་ར་ཆགས་ཡོད། ཁོ་ཚོའི་སྡོམ་པ་རིགས་གཅིག་པ་རེད་བ། ཁོ་ཚོ་གསུམ་སྡོམ་པ་རིགས་གཅིག་པ་རེད་བ། སྡོམ་པ་རིགས་གཅིག་པ་ཡིན་ཙང་ཁོ་དགེ་སློབ་མ་ཆགས་ལ་དགེ་ཚུལ་མ་མ་ཆགས་ག་རེ་མ་ཆགས་པ་རེད། དེ་ཁོ་མཚན་བརྗོད་དེ་ཚོ་ཆགས་ས་ར་མ་རེད། དང་པོ་རྟེན་གྱི་སྒོ་ནས་དང་པོ་རིགས་ཀྱི་ནས་འགྲོ་གི་རེད་བ། དང་པོ་དགེ་ཚུལ་མ་འགྲོ། དགེ་ཚུལ་མ་འགྲོ་ནས་དེ་ནས་ཨ་ནི་ལོ་གཉིས་རེ་ཅིག་བཞག་དགོས་དོ། དེ་བཞག་ནས་ཨ་ནི་ཁོ་དགེ་སློབ་མ་ཆགས་ཀྱི་རེད་བ། ད་ཁོ་ཡང་བསྐྱར་མཚན་བརྗོད་འགྲོ་དུས། མཚན་བརྗོད་འགྲོ་དུས་མཚན་ག་རེ་རེད། མཚན་དེ་ཕ་བུ་མཚན་བརྗོད་དགོས་རེད་བ། དེ་བརྗོད་འགྲོ་དུས་དགེ་ཚུལ་ཕ་ཆགས་ཀྱི་མི་འདུག་དགེ་ཚུལ་མ་ཆགས་ས་ར་མ་རེད། དེ་དྲི་བ་དང་པོ་ཡིན་ནོ། དྲི་བ་དང་པོ་དེ་ག་ཚོགས་པ་ཐ་དད། ས་གནས་ས་གནས་ཀྱི་སྡོམ་པ་དེ་ཚོགས་པ་དེ། སོ་སོ་ལ་སྡོམ་པ། ས་གནས་ས་གནས་ཀྱི་སྡོམ་པའི་ཚོགས་པ་ཡོད་པའི་སྤོང་བ་དེ་ཕན་ཚུན་ལྷན་སྐྱེས་སྦྱོར་བའི་རྒྱུ་རེད། ད་སུ་ལྟ་བུའི་སྡོམ་པའི་ཚོགས་པ་ཡོད་པའི་སྤོང་བ་དེ་ཚོ་ནི་ཕན་ཚུན་ལྷན་སྐྱེས་སྦྱོར་བའི་རྒྱུ་མ་ཡིན་གྱི་ཚོགས་པ་ཐ་དད་ཀྱི་ཕྱིར་བཏགས་པ་དེ་ལ། འོ་དེ་ཡོད་ཚོགས་པ་ཐ་དད་ནི་ཚོགས་པ་ཐ་དད་པ་ཡིན་གྱི་རྒྱུ་མཚན་ལ་བརྟེན་ནས་དེ་ཡིན་པའི་རྒྱུ་མཚན་མི་འདུག་ལ་ད་ཐོག་ནས། འདི་ལྟ་ནས་མ་རེད་ད། ད་ལྟ་དེ། སོ་ཐར་རིགས་བརྒྱད་དེ་ད་ལྟ་དེ་སོ་ཐར་རིགས་བརྒྱད་ཀྱི་ད་ལྟ་དེ་སོ་སོ་ཐར་པའི་སྡོམ་པའི་གི་ཚོགས་པ་ནས་ཡོད་པའི་སྤོང་བ་དེ་ད་འདོད་པའི་སས་བསྡུས་པ། འདོད་པའི་སས་བསྡུས་པ། ད་ལྟ་བསམ་གཏན་ཟག་མེད་དེ་ཚོ་ཨ་ནི་ད་གཟུགས་ཀྱི་སས་བསྡུས་ཡིན་ཙང་ནི་སེམས་ཀྱི་རྗེས་འབྲང་འདྲ་པོ་ཅིག་ཡིན་ཙང་ནི་ཁོ་ད་ལྟ་དེ་འདོད་པའི་སས་བསྡུས་པ་དེ་ཨ་ནི་ག་རེ་ཟེར་ན་ཁོ་ཚོ་ཚོགས་པ་དེ་ཐ་དད་པ་ལྟ་བུ་ཅིག་དེ་འདྲ་བཞག་ཡོད། ལུགས་མེད་པ་ནི་ཤེས་རབ་སྨྲ་བ་ལ་སོགས་པ་ནི་གསུངས་བཞག་ལ། སོ་སྐྱེ་ཡི་ཆོས་རྣམས་ཀྱི་སངས་རྒྱས་ཀྱི་བྱིན་རླབས་དང་ལྡན་པའི་བྱིན་རླབས་དང་ལྡན་པ་གསུངས་པ། ལོ་སོ་ཐར་སྡོམ་པ་འདི་ལ་དགོངས་ནས་སོ་སྐྱེ་ཡི་ཨ་ནི་སོ་ཐར་པའི་སྡོམ་པ་གི་མཚན་ཉིད་བཞག་དུས་ཙམ་པ་སངས་རྒྱས་ཀྱི་སྡོམ་པ་དང་ལུས་ངག་གི་རིག་བྱེད་ཀྱི་ལ་ཡང་ཁྱབ་ཁྱབ་ཀྱི་ཡོད་པར་གསུངས་ཡོད་པ། ལུས་ངག་གི་རིག་བྱེད་ལུས་ངག་གི་རིག་བྱེད་ཀྱི་གསུམ་ལ་ཁྱབ་པར་གསུངས་ལ། དེ་དགོངས་པ་གང་ཡིན་ན། ཨ་ནི་ད་ལྟ་འདི་ན་ཨ་ནི་རྣམ་པར་རིག་བྱེད་ཀྱི་སྡོམ་པ་མེད་གསུངས་ན། པཎ་ཆེན་རིན་པོ་ཆེ་ཀྱིས་ཨ་ནི་ད་ག་རང་སོ་ཐར་པའི་སྡོམ་པ་གི་མཚན་ཉིད་བཞག་དུས་ཙམ་པ། ངེས་འབྱུང་གི་བསམ་པ་ཟིན་པའི་དད་པའི་གསོལ་འདེབས་ཀྱི་གཟུགས་ཅན་དགེ་བ། དེས་བསྡུས་པའི་སྡོམ་པ་གང་ཞིག་ཕྱག་མཆོད་ཀྱི་སྙིང་པོར་གྱུར་པ་གསུངས་པ། ལོ་གསུམ་གསུང་དུས་ཙམ་པ་ཡང་ད་ལྟ་དེ་ཨ་ནི་ལུས་ངག་གི་རྣམ་པར་རིག་བྱེད་ཀྱི་ཨ་ནི་ཡང་གཟུགས་ཡོད་པ་ཡིན། ཨ་ནི་ད་ལྟ་ངེས་འབྱུང་གི་བསམ་པ་ཟིན་པའི་ཟེར་ཡ་དེ་ངེས་འབྱུང་གི་བསམ་པ་ཟིན་སྟངས་དེ་ལ་ག་འདྲས་ཅིག་བཞག་དགོས་རེད། ད་ད་ལྟ་དེ་སངས་རྒྱས་ཀྱི་བྱིན་རླབས་དང་ཉམས་པའི་བྱིན་རླབས་ཟེར་གི་འདུག་ད་སངས་རྒྱས་ཀྱི་རྗེས་ཀྱི་ཨ་ནི་ཚུལ་ཁྲིམས་དང་དེ་ཚོ་ཨ་ནི་ཡར་བསྡུས་པའི་སྐད་ཆ་རེད་བ། དད་པ་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཙོ་བོ་གང་ཞིག་དེ་ཡར་བསྡུས་པའི་སྐད་ཆ་རེད་བ། སངས་རྒྱས་ཀྱི་རྗེས་ཀྱི་ཨ་ནི་སྡོམ་པ་ཉམས་པའི་ཨ་ནི་ཆགས་ག་རེ་ཟ་ཕམ་པ་ཆགས་མི་དགོས་པའི་དེ་དེའི་རྗེས་ཀྱི་ཨ་ནི་སྡོམ་པ་དེ་ཚོ་ཨ་ནི་ཡར་བསྡུས་པ་རེད། ཨ་ནི་ད་ལྟ་དེ་ལུས་ངག་གི་རིག་བྱེད་ལ་ཁྱབ་དགོས་ཟེར་ཏེ་སྤྱིར་བཏང་ལ། སྡོམ་པ་ཟེར་ཡ་དེ་ཨ་ནི་ལུས་ཀྱི་ཨ་ནི་ཆགས་སྐྱོན་ལ་ཨ་ནི་ད་ལྟ་དེ་ངག་ལ་མི་ཡང་ཤེས་པ་ཚུལ་དུ་གནས་ཟེར་ཡ་དེ་སྤྱིར་བཏང་ནང་སྡོམ་པ་ཨ་ནི་གནས་ཚུལ་འདྲ་བ་ཞིག་སོང་ཟེར་ནས། ང་ཚོ་ལུས་ངག་གི་རིག་བྱེད་ཀྱི་གསུམ་ལ་ཁྱབ་པ་མཚན་ཉིད་དེ་ཡང་འདི་ལ་མ་ཁྱབ་པའི་སྐྱོན་ཡོད་པ་ནི་ཁྱབ་པའི་དོན་དག་མ་རེད་པས། ལ། ད་ལྟ་ནི། དེ་ལ་མཚན་ཉིད་དེ་གི་ཨ་ནི་དེ་ཚོ་ཡང་བསྡུས་དགོས་པ་རེད། སངས་རྒྱས་ཀྱི་རྗེས་ཀྱི་ཨ་ནི་སོ་ཐར་པའི་སྡོམ་པ་དང་ཨ་ནི་ཆགས་མེད་དགེ་སློང་གི་དེ་ཚོ་གི་རྗེས་ཀྱི་ཨ་ནི་སོ་ཐར་པའི་སྡོམ་པ་དེ་ཚོ་ཡང་ཨ་ནི་སྡོམ་པ་མ་ཡིན་པ་མ་རེད། སྡོམ་པ་དེ་ཚོ་ཡང་བསྡུས་དགོས་ཡོད་རེད། ད་ལྟ་དེ་ཉེས་པ་སྐྱོབ་ཐུབ་པའི་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཙོ་བོ་དགེ་བ་གང་ཞིག་ཟེར་དེ་ཚོ་ཡང་བསྡུས་ཚུལ་བསྟན་མ་རེད། ཨ་ནི་འོ་དེ་ལུས་ངག་གི་རིག་བྱེད་ཀྱི་གཟུགས་ལ་ཁྱབ་པར་གསུངས་པ་འདི་གི་དགོངས་པ་ག་རེ་རེད། ལ། ད་ལྟ་ལུས་ངག་གི་རིག་བྱེད་ཀྱི་གཟུགས་ལ་ཁྱབ་པར་གསུངས་པ། ལུས་ངག་གི་རིག་བྱེད་གཟུགས་ལ་ཁྱབ་པར་ཟེར་ཡ་དེ་ག་རེ་ཁྱབ་པར་གསུངས་པ་རེད། ད་སོ་ཐར་སྡོམ་པ་དེ་ཡང་རེད། དགེ་སློང་རྒྱུད་ལ་བརྟེན་ནས་ལུས་ངག་གི་རིག་བྱེད་ཀྱི་རེད། ད་ལུས་ངག་གི་རིག་བྱེད་ཅིག་དང་དེ་ད་རིག་བྱེད་ཐམས་ཅད་ལ་ཁྱབ་ཀྱི་རེད། གནས་འགྲུབ་ཀྱི་རེད། འདུག་བསྟན་པ་རེད། དེ་དེ་ལྟ་ཡིན་པ་ལ་ད་ལྟ་སོ་ཐར་གྱི་སྡོམ་པའི་སྐབས་སུ་མཚན་ཉིད་དེ་ཡང་ནི་སངས་རྒྱས་ཀྱི་སྡོམ་པ་དང་དཔེར་ན་ཕམ་པ་ཆགས་བྱེད་ཀྱི་ཉམས་པའི་སྡོམ་པ་དང་རྣམ་པར་རིག་བྱེད་ཀྱི་གཟུགས་ལ་སོགས་པ་ལ་མ་ཁྱབ་པའི་སྐྱོན་དང་ཁྱབ་དགོས་པའི་དེ་ཡིན་ན། ཉམས་པ་དང་ཨ་ནི་ག་རེ་ཟ་སངས་རྒྱས་ཀྱི་སོ་ཐར་པའི་སྡོམ་པ་ལ་སོགས་པ་དེ་ཡང་སྡོམ་པ་མ་ཡིན་པའི་སྐྱོན་ཡོད་པ་ནས་སྡོམ་པ་གི་མཚན་ཉིད་ཚང་གི་རེད་འགྲོ་གི་མ་རེད་པས། དེ་ཁྱེད་རང་དེ་ནི་ད་ལུས་ངག་གི་རིག་བྱེད་གཟུགས་ལ་ཁྱབ་པ་ཟེར་བ་དེ་སྡོམ་པ་གནས་ཚུལ་བསྟན་པ་ཡིན་ན་ད་ལྟ་སྡོམ་པ་གི་མཚན་ཉིད་ཤེས་པ་དང་ཞིག་དེ་ནི་འདྲ་པོ་འདྲ་པོ་ཟེར། ད་དེ་ཚོ་ད་ཁོ་རང་གི་ཞེ་སྡང་ཡིན་ན་གཅིག་དང་དེ་ནི་འཇུག་རེད། ང་འཇོག་ཞིག་དང་། སོ་སོ་ཐར་པའི་བསླབ་ཁྲིམས་རྣམ་དག་ནི་བསམ་པའི་ཆུ་ལེན་དང་བཅས་པའི་ཆུ་ལེན་ག་ནས་ཀྱང་སྐྱེ་བ་ཤར་ཡོད། སོ་སོ་ཐར་པའི་བསླབ་ཁྲིམས་ནང་དུ། བསླབ་ཁྲིམས་ནང་དུ་ནི་སྤྱོད་པའི་ཆུ་ལེན་དང་བསམ་པའི་ཆུ་ལེན་ག་ནས་ཤར་བ་སྐྱེ་བ། སྤྱོད་པའི་ཆུ་ལེན། བསམ་པའི་ཆུ་ལེན་དང་སྤྱོད་པའི་ཆུ་ལེན། སོ་སོ་ཐར་པའི་བསླབ་ཁྲིམས་ནང་དུ། བསླབ་པའི་ཚུལ་ཁྲིམས་དང་སྤྱོད་པའི་ཚུལ་ཁྲིམས། བསམ་པའི་ཆུ་ལེན་དང་སྤྱོད་པའི་ཆུ་ལེན། སོ་སོ་ཐར་པའི་བསླབ་ཁྲིམས་སོ་སོ་ཐར་པའི་སྡོམ་པ་བསླབ་ཁྲིམས་ཡོད་མ་རེད། བསླབ་ཁྲིམས་ནང་དུ་ནི་སྤྱོད་པའི་ཆུ་ལེན་དང་བསམ་པའི་ཆུ་ལེན་ག་ནས་ཤར་ཁྱད་པར་ཤར་བ་རེད། ག་ནས་ཁྱད་པར་ཤར་ཡོད་རེད། དེ་གསལ་པོ་ཅིག་གོ་བ་རེད། སོ་སོ་ཐར་པའི་སྡོམ་པ་སོ་སོ་ཐར་པ་ནང་དུ་ནི་སོ་སོ་ཐར་པ་ནས་སོ་སོ་ཐར་པ་ནང་དུ་བསླབ་ཁྲིམས་ནང་དུ་བསླབ་ཁྲིམས་ཡོད་རེད། སོ་སོ་ཐར་པའི་སྡོམ་པ་རེད། བསླབ་ཁྲིམས་བསླབ་པ་དང་ཁྲིམས། ག་ནས་ནང་དུ་ནི་ད་ལྟ་བའི་སྤྱོད་པའི་ཚུལ་ཁྲིམས་དང་བསམ་པའི་ཚུལ་ཁྲིམས། ཁྱད་པར་ག་ནས་སྤྱོད་པའི་ཚུལ་ཁྲིམས་དང་བསམ་པའི་ཚུལ་ཁྲིམས། ག་ནས་སྤྱོད་པའི་ཚུལ་ཁྲིམས་དང་བསམ་པའི་ཚུལ་ཁྲིམས་དེ་སོ་སོ་ཐར་པའི་སྡོམ་པ་རང་གི། སྤྱོད་པའི་ཚུལ་ཁྲིམས་དང་བསམ་པའི་ཚུལ་ཁྲིམས་དེ་ནི་ག་རེ་ཡིན་ན་ད་ཅི་ཨ་ནི་བཟོ་བ་རེད་ཅེ་ན་ཨ་ནི་ཅི་ས་ཤེས་རིག་གོང་རེད་མ་རེད། བསམ་པའི་ཚུལ་ཁྲིམས་ཟེར་ན་ནི་བསམ་བློ་ཁོ་ནས་དེ་འདྲ་ཅིག་སྡོམ་པ་དེ་འདྲ་ཅིག་སྲུང་གི་ཡིན་བསམ་པའི་དེ་འདྲ་ཅིག་སྲུང་བསམ་པ་ཡོད་ར། དེ་ཚོ་ཨ་ནི་བསམ་པའི་ཚུལ་ཁྲིམས་བྱས། ཨ་ནི་སྤྱོད་པའི་ཚུལ་ཁྲིམས་དེ་ནི་ལུས་ངག་གི་ཨ་ནི་སོ་སོ་གི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་ཚོ་ཨ་ནི་དངོས་སུ་བཀག་པ་དེ་ཨ་ནི་སྤྱོད་པའི་ཚུལ་ཁྲིམས་ཟེར་དེ་འདྲ་བ་ཅིག་རེད། བསླབ་ཁྲིམས། འོ་ཡ་ད་འདི་ཚོ་ད་ད་རིང་འདི་ང་ཚོ་འདི་ཡོད་ད་རང་སོང་། འདི་ད་ཁྱེད་རྣམ་པ་གཉིས་ཀྱིས་ད་ང་ལ་དཀོན་མཆོག་འགྲོ་སྟངས་སོང་ནས་འགྲོ་སྟངས་གནང་ཡོད། འོ་ཞེས་པ་ཞིག་དེ་སྤྱིར་བཏང་གི་དཀོན་མཆོག་ཁག་ཁ་ཤས་ཤིག་ཡོད་པ་རེད། འདི་ནང་ལོགས་དེ་ནང་ནས་ད་དཀོན་མཆོག་ཁ་ཤས་ཤིག་ རྒྱབ་སྐྱོར་གནང་བྱས་ནས། ད་ཁྱེད་རང་ད་ཅིག་དྲི་བ་གནང་མཁན་དེ་ཚོ་ཡིན་ནའི་དེ་མ་ཚད་ཡག་པོ་གནང་སོང་། ད་ད་དེ་དེ་ལ་ལ་ལ་ནས་དེ་དྲི་བ་གནང་ལ་ལ་ཡག་ཞིག་གནང་སོང་། དྲི་བ་གནང་མཁན་ཞིག་ཆ་ཚང་འདུག་དེ་ཡང་གནང་ལ་ལ་གནང་ནས་ཅིག་རྩ་འཛུགས་ཤིག་གི་ཐག་བྱེད་དགོས་རེད་ཟེར་རོ། ད་དེ་གི་ཞུ་མ་རོ་གནང་ལ་ལ། དེ་བྱས་ནས་ད་ལྟ་འདི་སྐབས་ལ་ཡང་ཨ་ནི་དྲི་བ་གཉིས་པ་འདི་ལ་སོ་སོ་ཐར་པའི་སྡོམ་པ་ལ་ངེས་འབྱུང་གི་བསམ་པས་ཟིན་དགོས་མིན་འདི་གཙོ་བོ་འདི་ད་འདི་ཐོག་ལ་བགྲོ་གླེང་ཕྱིན་སོང་། ད་འདི་ཁྱེད་རང་བགྲོ་གླེང་བྱས་བྱས་ལོ་ད་ཞུ་མ་ན་ལ་བགྲོ་གླེང་གནང་ནས་དེ་ལ་ཁ་བརྡ་ཐོབ་བྱས་ཡོད་མ་རེད། དེ་ནས་ད་འདི་ལ་ངེས་འབྱུང་15་མ་ནས་15་ཚན་གྱི་ཞུ་ན་འདི་རིགས་ཀྱི་ཅིག་ཀྱང་དེ་ནས་ཡང་། ས་གཅིག་གི་སྐྱབས་འགྲོ་ཟེར་བ་ཞིག་དང་བ་དེ་ནི་འོ་དེ་ལུས་སེམས་ཀྱི་སེམས་འོ་དེ་ནི་ལས་ཀྱི་ཞིག་དང་དེ་ལ་ནི་འོ་ཀུན་ཏུ་སོང་བའི་སྐྱབས་འགྲོ་གི་ཚུལ་དུ་ཞིག་གི་ད་དེ་ནི་སུ་ནི་ཀུན་ཏུ་སོང་བ་ད་ད་མ་ལ་ད་ཅིག་འོ་དེ་ལས་ཀྱི་ཞུ་ཡ་ཟེར་ཡོད་མ་རེད། ཨ་ནི་ད་དེ་ན་ང་རང་གི་གསུང་ནང་ལོགས་ལ་ཡ་ད་ཅིག་ན་དེའི་ཐོག་ལ་བེད་སྤྱོད་མང་པོ་གནང་ཡོད། ག་ཟེར་བ་རེད། ལམ་སྟོན་ནང་གི་ཟིན་བྲིས་ནང་ལོགས་ལ་ཡང་ངེས་འབྱུང་གི་བསམ་པས་ཟིན་དགོས་པ་རེད་ཅེས་གཙོ་བོ་ཆ་ནས་གསུངས་པ་རེད། ད་དེ་ལ་ཡང་ད་དེ་ཞིག་ལ་དེ་གསུངས་པའི་ཞལ་གདམས་དང་ཡིག་ཆ་ཁག་གི་བཞེད་པ་དང་ཆ་ཚང་བཀོད་ཡོད་པ་དཔེ་ཡག་པོ་རེད། ད་འདི་ཚོ་ཡང་ཅིག་གཟིགས་ན་ནང་ལོགས་ལ་ཡང་ཅིག་ཕན་ཐོགས་ཡོད་པའི་བསམ་གྱི་འདུག་ད་དེ་དྲི་བ་འདི་ཐུགས་ཀྱི་སྙིང་པོ་ཞིག་འགྲོ་འདི་ཚོ་ནང་ལོགས་ལ་ཡང་ད་ངེས་འབྱུང་གི་བསམ་པས་ཟིན་དགོས་པ་དང་ངེས་འབྱུང་གི་བསམ་པ་ཟིན་བྱས་ཏེ། སྤྱི་དབང་མ་ཡིན་པ་ཚོས་ཟིན་བྲིས་རེད་ཅེས་བཀའ་ནས་གསུངས་སོང་ཞུ་བ་ད་དེ་ཚོ་ད་མང་པོ་ཞུ་ཡས་ཀྱང་མི་འདུག་ད་དེ་ཚོ་མང་པོ་བཤད་དགོས་སོང་། མི་ཚང་མ་ལ་ཐུགས་ཆེ་གནང་སྟེ་འདི་ཚོ་ད་མ་སོང་དེ་དེ་ཐད་དེ་ལ་ཡང་གནང་རོགས།